དེ་ལ་ཐམས་ཅད་མཁྱེན་པ་ཉིད་གསུམ་གྱི་དོན་རྒྱས་བསྡུས་ལ་ཞེས་པའི་སྐབས་སུ། སྡུད་བྱེད་མཁྱེན་གསུམ་གྱིས་གདུལ་བྱ་ལྔ་སྡུད་པར་འདོད་པ་དགག་པ། སྡུད་བྱེད་གཅིག་གིས་གདུལ་བྱ་བརྒྱད་སྡུད་པར་འདོད་པ་དགག་པ། སྡུད་བྱེད་གསུམ་གྱིས་གདུལ་བྱ་བརྒྱད་སྡུད་ཚུལ་གཞན་འདོད་པར་དགག་པ་དང་། རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་བཤད་པའི་སྐབས། སྡུད་བྱེད་མཁྱེན་པ་གསུམ་གྱིས་གདུལ་བྱ་སྦྱོར་བ་བཞི་དང་ཆོས་སྐུ་སྡུད་ཟེར་བའི་འདོད་པ་དགག་པ་ལ། རྔོག་ལོའི་བཞེད་པ་བཞག་དེ་ཨར་དེ་འབྲས་ཀྱིས་བཀག་ནས་རང་ལུགས་བཞག་དེ་ནས་འབྲས་ཀྱིས་རྔོག་ལོའི་འདོད་པ་བཀག་པའི་སྐབས་སུ། རྔོག་ལོའི་འདོད་པ་བཀག་སྟངས་དེ་འགྲིག་མི་འདུག་ཟེར་ནས་ཁ་ཅིག་གིས་དང་པོར་རྔོག་ལོའི་འདོད་པ་བཤད་པ་རེད། རྔོག་ལོའི་འདོད་པ་དེ། དེ་ནས་རྩ་བའི་རང་བཞིན་དང་གནས་སྐབས་ཟེར་སྐད་ཆ་ཡོད་རེད། ཡིན་ན་ཡང་རང་བཞིན་དེ་མཁྱེན་གསུམ་རེད། དེ་སྡུད་བྱེད་རེད། སྡུད་ཡས་དེ་ཉམས་ལེན་སྦྱོར་བ་བཞི་དང་འབྲས་བུ་ཆོས་སྐུ་རེད། དེ་ཚོ་སྤྱི་དང་བྱེ་བྲག་གམ་ཐུན་མོང་དང་ཐུན་མོང་མ་ཡིན་པའི་ཁྱད་པར་གྱི་ཐོག་ནས་བསྡུས་པ་རེད་ཟེར་ནས། ད་ནི་རྔོག་ལོའི་འདོད་པ་བཞག་ནས། ཨ་ནི་འབྲས་ཀྱིས་རྔོག་ལོའི་སྟེང་དུ་བཏང་བའི་རྟགས་གསལ་དེ་འགྲིག་མི་འདུག་ཟེར་ལན་སྤྲད་པ་རེད། ད་དེ་ཡང་མི་འཐད་དེ་ཟེར། དེ་ཡང་མི་འཐད་དེ་ཟེར་དུས། དེ་ནི་རྔོག་ལོའི་འགྲེལ་པ་རྒྱབ་སྟངས་དེ་ཡང་མི་འཐད་དེ་ཟེར་དགོས་རེད། དེ་ཡང་མི་འཐད་ཟེར་ན། ཁྱེད་རང་གི་རྔོག་ལོའི་དགོངས་པ་ལ། མཁྱེན་པ་གསུམ་དེ་སྡུད་བྱེད། སྦྱོར་བ་བཞི་པོ་དེ། སྦྱོར་བ་བཞི་དང་ཆོས་སྐུ་དེ་གདུལ་བྱ། འདི་གཉིས་བར་ལ་སྤྱི་དང་བྱེ་བྲག་གམ་ཐུན་མོང་དང་ཐུན་མོང་མ་ཡིན་པའི་ཁྱད་པར་ཡོད་ཟེར་བ་དེའང་མི་འཐད་ཟེར་བ་ལ། དང་པོར་ཐུན་མོང་དང་ཐུན་མོང་མ་ཡིན་པ་ཟེར། ད་ཁོས་བསམ་བློ་ཐུན་མོང་བ་ལབ་ཡོང་དུས་གང་ལ། མཁྱེན་པ་གསུམ་པོ་དེ་ཐུན་མོང་བ་ཡིན་ཟེར་དུས། དེ་ནས་བྱང་སེམས་ཚོགས་ལམ་པ་ཁོ་རང་ལ་ཡང་ཡོད་མཁན། ཨ་ནི་གང་ཟག་གཞན་ལ་ཡང་ཡོད་མཁན་ལྟ་བུ་གཅིག་ལ་གོ་གི་ཡོད་རེད། ཐུན་མོང་བ་ལབ་དུས། ཐུན་མོང་མ་ཡིན་པ་ལབ་དུས་གང་ཟག་རང་ཉིད་སྒེར་གྱི་སྐད་ཆ་རེད་ཟེར་བ་རེད། རེད་བ། དེ་རེད། བྱས་ཙང་དེ། ཐུན་མོང་བ་ཟེར་དེ། འདི་སྐབས་ཀྱི་ཐུན་མོང་བ་ཟེར་དེ་རང་ལ་ཡང་ཡོད་པ་གཞན་ལ་ཡང་ཡོད་པ་ཟེར་བ་རེད། དེ་ནི་ཐུན་མོང་མ་ཡིན་པ་ཟེར་དེ་གང་ཟག་རང་གི་སྒེར་ལ་མ་འོངས་པ་ན་ཡོང་བསྡད་ཀྱི་ཨ་ནི་ཆོས་དེ་ཚོ་ལ་ཟེར་བ་རེད། ད་དེ་འགྲིག་མི་འདུག་ཟེར་བ་རེད། རྟགས་གསལ་བཏང་སྟངས་འདྲ་པོ་དེ། དེ་ཡི་དང་པོ་ཐུན་མོང་དང་ཐུན་མོང་མ་ཡིན་མ་འགྲིག་པ་དེ། མངོན་པར་རྟོགས་པ་བརྒྱད། བྱང་སེམས་ཚོགས་ལམ་པས་སངས་རྒྱས་པའི་ཆ་རྐྱེན་དུ་བཞག་པའི་ཚེ་སྟེ། དེ་ནས་མངོན་རྟོགས་བརྒྱད་དེ་བྱང་སེམས་སྦྱོར་ལམ་པ་གཅིག་མ་འོངས་པ་ན་སངས་རྒྱས་པའི་ཆ་རྐྱེན། མཐུན་རྐྱེན། ལམ་གྱི་གོ་རིམ་ལ་བཞག་པའི་སྐབས་སུ་ཟེར་བ་རེད། དེ་ནི་ཤེས་བྱ་མཁྱེན་གསུམ་ཉམས་ལེན་སྦྱོར་བ་ཐུན་མོང་དང་ཐུན་མོང་མ་ཡིན་པའི་ཁྱད་པར་མི་འཐད་པ་སྟེ། མཁྱེན་གསུམ་ཐུན་མོང་བ། དེ་ནས་སྦྱོར་བཞི་རང་སྒེར་གྱི་སྐད་ཆ་ལྟ་བུ་ཐུན་མོང་མ་ཡིན་པའི་ཁྱད་པར་མི་འགྲིག་པར་ཐལ་ཟེར་བ་རེད། དེའི་ཚེ་ཟེར་དུས། དེ་ནས་མངོན་རྟོགས་བརྒྱད་བྱང་སེམས་ཚོགས་ལམ་པ་ལྟ་བུ་གཅིག་སངས་རྒྱས་ཀྱི་མཐུན་རྐྱེན་གྱི་ལམ་གྱི་གོ་རིམ་འགྲིག་པ་དུས་དེའི་ཚེ། ཤེས་བྱ་མཁྱེན་གསུམ་དེ་གང་ཟག་གཞན་གྱིས་བསྡུས་པ་ཁོ་ན་ཡིན་པའི་ཕྱིར་ཏེ། མཁྱེན་གསུམ་དེ་ཚོགས་ལམ་པ་ཁོ་རང་ལ་མེད་པར། དེ་ནི་གང་ཟག་གཞན་འཕགས་པའི་རྒྱུད་ལ་ཡོད་པ་རྐྱང་རྐྱང་ཡིན་པའི་ཕྱིར་ཏེ། ཚོགས་ལམ་པ་ཁོ་ལ་དེ་ནི་གཞི་ཤེས་ཡང་མེད། ཚོགས་ལམ་པ་ཁོ་ལ་ལམ་ཤེས་ཡང་མེད། ཚོགས་ལམ་པ་ཁོ་ལ་རྣམ་མཁྱེན་ཡང་མེད་པའི་ཕྱིར་ཟེར་བ་རེད། བྱས་ཙང་དེ་ནི་མཁྱེན་གསུམ་ཐུན་མོང་བ། སྦྱོར་བཞི་ཐུན་མོང་མ་ཡིན་པ་ཟེར་ཏེ་འགྲིག་མི་འདུག་ཟེར་རྟགས་གསལ་བཏང་བ་རེད། ད་སྤྱི་དང་བྱེ་བྲག་ཟེར་ཏེ་འགྲིག་མི་འདུག་ཟེར་བ་རེད། དེ་གཉིས་ལ་སྤྱི་དང་བྱེ་བྲག་གི་ཁྱད་པར་མི་འཐད་པར་ཐལ་ཟེར་དུས། སྡུད་བྱེད་མཁྱེན་གསུམ་དང་གདུལ་བྱ་ཉམས་ལེན་སྦྱོར་བ་གཉིས་པོ་དེ་གཉིས་ལ། སྤྱི་དང་བྱེ་བྲག་གི་ཁྱད་པར་མི་འཐད་པར་ཐལ་ཟེར། ཁོས་ཟེར་དུས། སྡུད་བྱེད་མཁྱེན་གསུམ་དེ་སྤྱི། གདུལ་བྱ་སྦྱོར་བ་བཞི་དེ་བྱེ་བྲག་ཡིན་ཟེར་བ་དེ་འགྲིག་མི་འདུག་ཟེར་བ་རེད། ག་རེ་ཟེར་ན། སྤྱི་དང་བྱེ་བྲག་ཡིན་ན་བྱེ་བྲག་ཡོད་ས་ལ་སྤྱི་ཡོད་དགོས་ཀྱི་རེད། སྤྱི་ཡོད་ས་ལ་བྱེ་བྲག་ཡོད་དགོས་ཀྱི་རེད། དེ་ཁྱོད་རང་འདི་འགྲིག་མི་འདུག་ཟེར་བར་བྱས་ཙང་དེ་ཉིད་ལ་ཟེར་ན། མཁྱེན་གསུམ་དང་ཉམས་ལེན་སྦྱོར་བ་བཞི་དེ་ཉིད་ལ་སྤྱི་དང་བྱེ་བྲག་གི་ཁྱད་པར་ཡང་མི་འཐད་པར་ཐལ། དེའི་ཚེ་ཟེར་ན་ད་ཡང་མངོན་རྟོགས་བརྒྱད་བྱང་སེམས་ཚོགས་ལམ་པ་མ་འོངས་པ་ན་སངས་རྒྱས་པའི་རྒྱུའི་ཆ་རྐྱེན་མཐུན་རྐྱེན་གྱི་གོ་རིམ་ལ་བཞག་པ་དུས་དེའི་ཚེ། སྦྱོར་བ་བཞི་པོ་གང་རུང་དང་། སྦྱོར་བ་བཞི་པོ་གང་རུང་མཁྱེན་གསུམ། མཁྱེན་པ་གསུམ་པོ་གང་རུང་གི་བྱེ་བྲག་མིན་པའི་ཕྱིར་ཟེར་བ་རེད། དེ་གང་རུང་ཟེར་དེ་གཉིས་ཀ་ལ་སྦྱར་དགོས་རེད། སྦྱོར་བ་བཞི་པོ་གང་རུང་། མཁྱེན་པ་གསུམ་པོ་གང་རུང་གི་བྱེ་བྲག་མིན་པའི་ཕྱིར་མཐའ་ཡི་གསལ་བྱེད། ཨ་ནི། མེ་ལྟ་བུ་སྟེང་ལ་ཡང་བྱས་ན་དུས་དེའི་ཚེ། ཉམས་ལེན་སྦྱོར་བ་བཞི་པོ་གང་རུང་དེ། འདུ་བྱེད་མཁྱེན་གསུམ་གང་རུང་གི་བྱེ་བྲག་མིན་པའི་ཕྱིར། རྟགས་མ་གྲུབ་ཟེར་ན། དེ་ནས་རྟགས་མ་གྲུབ་ཟེར་ན། ཉམས་ལེན་སྦྱོར་བ་བཞི་པོ་གང་རུང་དེ། མཁྱེན་པ་གསུམ་གང་རུང་གི་བྱེ་བྲག་མ་ཡིན་པར་ཐལ། བྱང་སེམས་ཚོགས་ལམ་པ་དེའི་རྒྱུད་ཀྱི་རྣམ་རྫོགས་སྦྱོར་བ་དེ། མཁྱེན་པ་གསུམ་གང་རུང་གི་བྱེ་བྲག་མ་ཡིན་པའི་ཕྱིར་ཏེ། བྱང་སེམས་ཚོགས་ལམ་པ་ལ་རྣམ་རྫོགས་སྦྱོར་བ་ཡོད་ཀྱང་། སྤྱི་མཁྱེན་པ་གསུམ་གང་རུང་མེད་པའི་ཕྱིར་ཟེར་བ་རེད། བྱས་ཙང་འདི་རེད་བ། ད་འདིའི་སྐབས་ལ་སྤྱི་དང་བྱེ་བྲག་མ་ཡིན་པའི་རྒྱུ་མཚན་རྩ་བ་འགྲོ་བ་དེ་ཚོགས་ལམ་པ་ལ་སྦྱོར་བ་བཞི་པོ་རྐྱང་པ་ལབ་ན་རྟགས་གསལ་དེ་ཤུགས་ཆུང་འགྲོ་བ་རེད། སྦྱོར་བ་བཞི་པོ་གང་རུང་ཟེར་དགོས་རེད། ཚོགས་ལམ་པ་ལ་རྣམ་རྫོགས་སྦྱོར་བ་ཡོད་རེད་དེ། གཞི་ཤེས་ལམ་མཁྱེན་རྣམ་མཁྱེན་གསུམ་མེད་པ་རེད། དེ་ནི་སྤྱི་དང་བྱེ་བྲག་ཆགས་ཀྱི་མི་འདུག་ཟེར་བ་རེད། དེ་འདྲའི་འདྲ་བོ་བྱས་པ་ཡིན་ན་ནི་དེ་འདྲའི་སྤྱི་དང་བྱེ་བྲག་བརྩིས་ན་ཤུག་པ་ཐག་རིང་སྐྱེས། ཤིང་སང་ཉིན་སྐྱེས་པ་ཡིན་ན་ཡང་དེ་ནི་སྤྱི་དང་བྱེ་བྲག་ཆགས་འགྲོ་གི་རེད། ཤུག་པ་ཐག་རིང་སྐྱེས་པ་དང་ཤིང་སང་ཉིན་སྐྱེས་པ་གཉིས་བར་ལ་སྤྱི་དང་བྱེ་བྲག་གི་རྣམ་གཞག་མི་རུང་བ་ལྟར་དུ། ཨ་ནི། རྣམ་རྫོགས་སྦྱོར་བ་དང་མཁྱེན་གསུམ་སྤྱི་དང་བྱེ་བྲག་འགྲིག་གི་མི་འདུག་ཟེར་བ་རེད། བྱས་ཙང་དེ་ཡིན་དུས། དེ་ཉིད་ལ་སྤྱི་དང་བྱེ་བྲག་གི་ཁྱད་པར་མི་འཐད་པར་ཐལ་ཟེར་དུས། འདུ་བྱེད་མཁྱེན་གསུམ། གདུལ་བྱ་ཉམས་ལེན་སྦྱོར་བ་བཞི་པོ་དེ་ཉིད་ལ། ཁྱོད་སྤྱི་དང་བྱེ་བྲག་གི་ཁྱད་པར་མི་འཐད་པར་ཐལ། མངོན་རྟོགས་བརྒྱད་བྱང་སེམས་ཚོགས་ལམ་པ་སངས་རྒྱས་པའི་ཆ་རྐྱེན་ལ་བཞག་པའི་དུས་དེའི་ཚེ། ཉམས་ལེན་སྦྱོར་བ། གདུལ་བྱ་ཉམས་ལེན་སྦྱོར་བ་བཞི་པོ་གང་རུང་དེ། འདུ་བྱེད་མཁྱེན་གསུམ་གང་རུང་གི་བྱེ་བྲག་མིན་པའི་ཕྱིར་ཏེ། བྱེ་བྲག་མིན་པའི་ཕྱིར་ཟེར་བ། རྟགས་མ་གྲུབ་ཟེར་ན། ཨ་ནི་དེའི་ཚེ་སྦྱོར་བ་བཞི་པོ་གང་རུང་དེ་མཁྱེན་གསུམ་གང་རུང་གི་བྱེ་བྲག་མ་ཡིན་པར་ཐལ། དེའི་རྒྱུད་ཀྱི་རྣམ་རྫོགས་སྦྱོར་བ་དེ་མཁྱེན་གསུམ་གང་རུང་གི་བྱེ་བྲག་མིན་པའི་ཕྱིར་ཏེ། བྱང་སེམས་ཚོགས་ལམ་པ་ལ་རྣམ་རྫོགས་སྦྱོར་བ་ཡོད་ཀྱང་མཁྱེན་པ་གསུམ་མེད་པའི་ཕྱིར་ཟེར་བ་རེད། ཨ་ནི་རྟགས་གསལ་གཅིག་ཕྱིན་པ་རེད། ཡང་དེའི་ཚེ་འབྱུང་རུང་གི་སྐད་ཅིག་མའི་སྦྱོར་བ་དེ་ཟེར་དུས། དེའི་ཚེ་ཟེར་དུས་མངོན་རྟོགས་བརྒྱད་བྱང་སེམས་ཚོགས་ལམ་པ་མ་འོངས་པ་ན་སངས་རྒྱས་ཀྱི་མཐུན་རྐྱེན་གྱི་ལམ་གྱི་གོ་རིམ་ཡིན་པར་བཞག་པ་དུས་དེའི་ཚེ། འབྱུང་རུང་གི་སྐད་ཅིག་མའི་སྦྱོར་བ། མ་འོངས་པ་ན་བྱང་སེམས་ཚོགས་ལམ་པ་ལ་ཐོབ་ཡོང་ཡས་ཀྱི་སྐད་ཅིག་མའི་སྦྱོར་བ་དེ། འདུ་བྱེད་མཁྱེན་གསུམ་གྱི་ནང་གི་ལམ་ཤེས་ཡིན་ནམ་མ་ཡིན་ཟེར་བ་རེད། ཨ་ནི་དྲི་བ་དང་པོ་ལྟར་དུ་འབྱུང་རུང་གི་སྐད་ཅིག་མའི་སྦྱོར་བ། བྱང་སེམས་ཚོགས་ལམ་པ་ན་མ་འོངས་པ་ན་ཁོ་རང་ལ་ཐོབ་ཡོང་ཡས་ཀྱི་སྐད་ཅིག་མའི་སྦྱོར་བ་དེ་འདུ་བྱེད་མཁྱེན་གསུམ་གྱི་ནང་གི་ལམ་ཤེས་ཡིན་ལབ་པ་ཡིན་ན། དེ་ནི་ཐུན་མོང་བར་གྱུར། དེ་ནི་ལམ་ཤེས་དེ་དེ་ནི་ཐུན་མོང་བ་ཆགས་སོང་རེད། ལམ། འདི་ག་སོ་རེད། འདི་ག་ཐུན་མོང་བར་གྱུར་ཟེར་ན། སྐད་ཅིག་མའི་སྦྱོར་བ་དེ་ཐུན་མོང་བར་གྱུར་སོང་བ་རེད། གྱུར་ན། དེ་ནི་མཁྱེན་གསུམ་ཐུན་མོང་བ། སྦྱོར་བཞི་ཐུན་མོང་མ་ཡིན་པ་ཟེར་བའི་དམ་བཅའ་བུད་འགྲོ་གི་རེད། མིན་ན་ཟེར་དུས་དེ་ནི། བྱང་སེམས་ཚོགས་ལམ་པ་ལ་མ་འོངས་པ་ན་ཐོབ་ཡོང་ཡས་ཀྱི་སྐད་ཅིག་མའི་སྦྱོར་བ་དེ་འདུ་བྱེད་མཁྱེན་གསུམ་གྱི་ནང་གི་ལམ་ཤེས་མིན་ན། ཨ་ནི་རྒྱུ་མཚན་མཚུངས་པའི་ཕྱིར་ན་མ་འོངས་པ་ན་བྱང་སེམས་ཚོགས་ལམ་པ་ལ་འབྱུང་རུང་དེ་ཐོབ་རུང་གི་འབྲས་བུ་ཆོས་སྐུ་དེའང་འབྲས་བུ་ཆོས་སྐུ་མིན་པར་འགྱུར་རོ་ཟེར་བ་རེད། དེ་གཅིག་པ་གཅིག་རྐྱང་ཆགས་འགྲོ་གི་རེད་ཟེར་བ་རེད། ད་དེ་ཡིན་དུས་འདིའི་སྐབས་སུ་ཁྱེད་རང་གི་དམ་བཅའ་དེ་འབུ་ལུགས་ཐུན་མོང་དང་ཐུན་མོང་མ་ཡིན་པ་སྤྱི་དང་བྱེ་བྲག་ཟེར་ཏེ་དེ་ནི་དམ་བཅའ་འཐོར་འགྲོ་གི་འདུག་བྱས་ཙང་འདི་རྔོག་ལོའི་འདོད་པ་རེད་མི་འདུག་ཟེར་བ་རེད། འབྲེལ་ཞེས་པ་ལ་ཨར་གྱི་ན་རེ་ཨར་གྱི་ཟེར། ད་འབྲེལ་གྱི་རང་བཞིན་དང་གནས་སྐབས་ཀྱི་སྐད་ཆ་བཤད་པ། རང་བཞིན་ཁུ་ཚུར་འདྲ་བོ་གཅིག་གིས། རང་བཞིན་སོར་མོ་འདྲ་བོ་གཅིག་གིས། དེ་ནས་གནས་སྐབས་ཁུ་ཚུར་བསྡུས་པ་ལྟར་དུ། མཁྱེན་གསུམ་རང་བཞིན་སྦྱོར་བཞི་གནས་སྐབས་ཡིན་ཟེར་ནས་འགྲེལ་འདོད་པ་བཞག་འགྲེལ་གྱི་གསུངས་དུས། རྔོག་ལོས་ཀྱི་འདོད་པ་དེ་འགྲིག་མི་འདུག་གསུངས་པ་རེད། ད་ནི་ག་འདྲ་བྱེད་དགོས་རེད་ཟེར་དུས། དེ་ནི་འདུ་བྱེད་མཁྱེན་གསུམ་དེ་རང་བཞིན་རེད། གདུལ་བྱ་སྦྱོར་བ་བཞི་པོ་དེ་གནས་སྐབས་རེད། དཔེར་ན་གསེར་དང་གསེར་རྒྱན། ཡང་ན་སོར་མོ་དང་ཁུ་ཚུར་འདྲ་བོ་བྱས་ནས་རང་བཞིན་གྱི་གནས་སྐབས་བསྡུས་པ་ཡིན་ཟེར་ནས་འགྲེལ་གྱི་རང་གི་འདོད་པ་བཞག་པ་ལ་ཨར་གྱི་འདི་འགྲིག་མི་འདུག་ཟེར་བ། ཨར་གྱི་རྟགས་གསལ་དང་པོ་འདི་འགྲིག་མི་འདུག་ཟེར་བ། ག་འདྲ་འགྲིག་མི་འདུག་ཟེར་རྟགས་གསལ་འདི་རེད། ཐེག་ཆེན་སྦྱོར་ལམ་པའི་རྒྱུད་ལ་རང་བཞིན་མཁྱེན་གསུམ། འོ་ན་ཐེག་ཆེན་སྦྱོར་ལམ་པའི་རྒྱུད་ལ་ཆོས་ཅན། སོར་མོ་དང་འདྲ་བའི་རང་བཞིན་མཁྱེན་གསུམ་ཡོད་པར་ཐལ། བྱང་སེམས་ཚོགས་ལམ་པ་དེའི་རྒྱུད་ལ་ཁུ་ཚུར་དང་འདྲ་བའི་གནས་སྐབས་ཀྱི་སྦྱོར་བ་བཞིའི་ནང་གི་དང་པོ། རྣམ་རྫོགས་སྦྱོར་བ། མཐར་གྱིས་པའི་སྦྱོར་བ། རྩེ་མོའི་སྦྱོར་བ་གསུམ་པོ་དེ་ཡོད་པའི་ཕྱིར་ཟེར་བ་རེད། འདོད་ན། སྐྱོན་ག་རེ་བྱེད་ཀྱི་རེད་ཟེར་ན། འདོད་ན་དེ་ནི་དེ་ག་སོ་རེད། སྦྱོར་ལམ་པའི་རྒྱུད་ལ་དེ་ནི་གཞི་ཤེས་ཡོད་པ། ཡང་ན་ལམ་ཤེས་ཡོད་པ། ཡང་ན་རྣམ་མཁྱེན་ཡོད་པ་ཆགས་འགྲོ་གི་རེད་ཟེར་བ་རེད། ཆགས་ན་དེ་ནི་འཕགས་པ་རྣམ་གྲོལ་སྡེ་གིས་དེ་ནི་སྦྱོར་ལམ་པའི་རྒྱུད་ལ་ལམ་ཤེས་རྩ་ནས་མེད་ཟེར་ནས་མདོ་གི་ལུང་ལ་འགྲེལ་པ་བརྒྱབ་ནས་གསུངས་པ་དང་འགལ་ཟེར་བ་རེད། ད་དེ་རེད། ད་ཨར་ཁོ་རང་འདོད་པ་ག་རེ་ཟེར་འདི་རེད། ཨར་རང་ལུགས་ལ་འདུ་བྱེད་མཁྱེན་པ་གསུམ་དེ་རྩ་བའི་འདིའི་སྐབས་ཀྱི་འདུ་བྱེད་འདུ་བྱེད་ཞེས་པའི་འདུ་བྱེད་དེ། ཉན་ཐོས་ཞི་བ་ཙམ་ན་ཀུན་ཤེས་ཉིད་མཁྱེན་ཉིད་ཤེས་ཕྲན་ཚེགས་གང་ཡིན་དང་ཞེས་པའི་སྐབས་ཀྱི་དངོས་བསྟན་གྱི་མཁྱེན་པ་གསུམ་དེ་ལ་འདུ་བྱེད་ཟེར་བ་རེད། ཨ་ནི་དེའི་གི་གདུལ་བྱ་ཅིག་དགོས་ཀྱི་རེད་བ། དེ་རེད། འདི་འདུ་བྱེད་མཁྱེན་གསུམ་དེ། རྩ་བའི་འགྲོ་སྟངས་ངོ་མ་འདྲ་བོ་དེ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱིས་ནི་ཡུམ་དེ་ལ་ཕྱག་འཚལ་ལོ་ཞེས་པའི་སྐབས་ནས་བསྟན་པའི་ཡུམ་དེ། འདུ་བྱེད་དུ་གྱུར་པའི་མཁྱེན་གསུམ་རེད། བྱས་ཙང་ཨར་རང་ལུགས་ལ་ད་འདུ་བྱེད་མཁྱེན་གསུམ་དེ་ག་རེ་རེད་ཟེར་ན། སེམས་བསྐྱེད་དང་གདམས་ངག་ལ་སོགས་པའི་མཁྱེན་པ་གསུམ་གྱི་མཚོན་བྱེད་ཆོས་30་ཐམ་པ་དེ་རེད་ཟེར་བ་རེད། གོང་དུ་ཕྱིན་སོང་བ་སེམས་བསྐྱེད་པ་དང་གདམས་ངག་དང་ངེས་འབྱིན་ཡན་ལག་རྣམ་བཞི་དང་སྒྲུབ་པ་ཡིས་ནི་བརྟན་གྱུར་པ་ཆོས་ཀྱི་དབྱིངས་ཀྱི་རང་བཞིན་དང་ལ་སོགས་པའི་སེམས་བསྐྱེད་ལ་སོགས་པའི་མཁྱེན་པ་གསུམ་ལ་མཚོན་བྱེད་ཀྱི་ཆོས་30་ཐམ་པ་བྱུང་བ་རེད། འོ་འདི་30་ཐམ་པ་དེ་འདུ་བྱེད་མཁྱེན་གསུམ་ཡིན་ཟེར་བ་རེད། ད་འདི་རེད་འདུ་བྱེད་མཁྱེན་གསུམ། དེས་སྦྱོར་བཞི་དང་འབྲས་བུ་ཆོས་སྐུ་བསྡུས། དེ་ལྟ་བུའི་སེམས་བསྐྱེད་ལ་སོགས་པའི་མཁྱེན་གསུམ་གྱི་འདུ་བྱེད། མཁྱེན་གསུམ་གྱི་མཚོན་བྱེད་ཆོས་30་དེ་ཡིས་ཨ་ནི་སྦྱོར་བ་བཞི་དང་འབྲས་བུ་ཆོས་སྐུ་བསྡུས་ཟེར་བ་རེད། ད་འདི་ལའུ་ཏུ་ཏེ་ཀུན་མཁྱེན་གྱིས་འདི་དཔེ་དཀའ་ལས་ཁག་པོ་རེད་ཟེར་བ། དེ་ནི་དཀའ་བ་གི་སྦྱོར་བཞི་དང་དེ་ནས་ཆོས་སྐུ་བསྡུས་པ་ཆགས་འགྲོ་ས་རེད་གསུངས་རེད། ཐ་མ་ཐ་མ་འདི་རེད། ཁོང་གིས་མཁྱེན་གསུམ་གྱི་མཚོན་བྱེད་ཆོས་30་ཐམ་པ་དེ་འདུ་བྱེད་མཁྱེན་གསུམ་རེད། འདི་གི་སྦྱོར་བཞི་དང་ཆོས་སྐུ་བསྡུས་པ་རེད་གསུང་གི་འདུག་སྟེ། དེ་འདྲ་བྱས་པ་ཡིན་ན་ཀ་བ་དང་བུམ་པ་གི་སྦྱོར་བཞི་དང་ཆོས་སྐུ་བསྡུས་པ་ཆགས་འགྲོ་གི་འདུག་གསུང་བར་བརྟེན་རྟགས་གསལ་བཏང་དུས། འོ་ན་ཟེར། ད་རྟགས་གསལ་བཏང་པར་འདི་རང་ལུགས་རེད། རྟགས་གསལ་བཏང་གི་དེ། དེའི་སྟེང་དུ་ཨར་གྱི་སྟེང་དུ་རྟགས་གསལ་བཏང་གི་རེད། འོ་ན་རྣམ་མཁྱེན་ད་དེ་ན་ནི་ཁོ་གི་འདོད་པ་དེ་མཁྱེན་གསུམ་མཚོན་བྱེད་ཆོས་30་ཐམ་པ་དེ་འདུ་བྱེད་མཁྱེན་གསུམ་ཡིན་ལབ་པ་རེད། དེའི་ནང་ནས་གཞན་དག་གཉིས་གནས་སྐབས་ཕར་བཞག་ནས་རྣམ་མཁྱེན་མཚོན་བྱེད་ཆོས་30་སྟེང་དུ་ཆོས་ཅན་ཁེལ་འོང་རེད། རྣམ་མཁྱེན་མཚོན་བྱེད་ཀྱི་ཆོས་10་པོ་ཆོས་ཅན་ཟེར་ད། གོང་དུ་སེམས་བསྐྱེད་དང་གཅིག་གདམས་ངག་དང་གཉིས། སྦྱོར་ལམ་དང་གསུམ། དེ་ནས་སྒྲུབ་པའི་རྟེན་ཆོས་དབྱིངས་དང་བཞི། དེ་ནས་དམིགས་པའི་རྐྱེན་དང་ལྔ། ཆེད་དུ་བྱ་བ་དང་དྲུག་ཨ་ནི་དེ་ནས་དེའི་རོ་ག་སོ་རེད། གོ་བྱའི་སྦྱོར་བ། གོ་སྒྲུབ། འཇུག་སྒྲུབ། ཚོགས་སྒྲུབ། ངེས་འབྱུང་སྒྲུབ་པ་ཟེར། ད་འདི་བཞི་བསྡོམས་པས་10་དེ་རེད། རྣམ་མཁྱེན་མཚོན་བྱེད། རྣམ་མཁྱེན་མཚོན་བྱེད་ཀྱི་ཆོས་30་པོ། མཚོན་བྱེད་10་པོ་ཆོས་ཅན། རྗེ་བཙུན་བྱམས་པ་མགོན་པོའི་བསྟོད་ཕྱག་གི་ཡུལ་ཡིན་པར་ཐལ། འདིར་བསྟན། དེ་ནི་འདུ་བྱེད་ཀྱི་མཁྱེན་པ་ཡིན། རྣམ་མཁྱེན་ཡིན་པར་ཁས་བླངས་པའི་ཕྱིར། དེ་རྟགས་དེ་གཅིག་པ་རེད། རྣམ་མཁྱེན་མཚོན་བྱེད་ཀྱི་ཆོས་10་པོ་ཆོས་ཅན། རྗེ་བཙུན་བྱམས་པ་མགོན་པོའི་བསྟོད་པ་དང་ཕྱག་འཚལ་བའི་ཡུལ་དུ་གྱུར་པ་ཡིན་པར་ཐལ། ཨ་ནི་འདིར་བསྟན་འདུ་བྱེད་ཀྱི་རྣམ་མཁྱེན་ཡིན་པའི་ཕྱིར་ཟེར་བ་རེད། མཐའ་ཡས་ས་བཅད་རྟགས་དེ་ཡར་ལ་སྦྱར། གོང་གི་ཆོས་ཅན་དེ་མར་ལ་ཡང་སྦྱར་དགོས་རེད། ཡང་རྣམ་མཁྱེན་མཚོན་བྱེད་ཀྱི་ཆོས་10་པོ་ཆོས་ཅན། རྗེ་བཙུན་བྱམས་པ་མགོན་པོའི་བསྟོད་ཕྱག་རྗེ་བཙུན་བྱམས་པ་མགོན་པོ་མངོན་རྟོགས་རྒྱན་གྱི་མཆོད་བརྗོད་ཀྱི་སྐབས་ན་བསྟན་པའི་མཆོད་ཡུམ་ཡིན་པར་ཐལ། འདིར་བསྟན་འདུས་བྱས་མཁྱེན་གསུམ་ཡིན་པའི་མཁྱེན་གསུམ་གྱི་འདིར་བསྟན་འདུས་བྱས་ཀྱི་རྣམ་མཁྱེན་ཡིན་པའི་ཕྱིར། འདིར་བསྟན་ཟེར་ཏེ། དེ་ལ་ཐམས་ཅད་མཁྱེན་པ་ཉིད་གསུམ་གྱི་དོན་བརྒྱད་བསྡུས་ལ་ཞེས་པའི་སྐབས་འདིར་བསྟན་པའི་འདུས་བྱས་མཁྱེན་པ་གསུམ་གྱི་ནང་ནས་རྣམ་མཁྱེན་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ད་འདི་ལ་འདོད་ལན་སྤྲད་ནས་རྟགས་ཁས་བླངས་ཚར་རེད། དེ་ནས་ཁོ་རང་ཁས་ལེན་པར་ཁྱབ་པ་ཁོ་རང་གིས་ཁས་བླངས་ཚར་བ་རེད། འདོད་ལན་མ་སྤྲད་རང་སྤྲད་རེད། དེ་མ་གཏོགས་ཐབས་ཤེས་མེད་པ་རེད། འདོད་མི་ནུས། འདོད་ལན་སྤྲད་ཐུབ་ཀྱི་མ་རེད། ལྟ་ན་ཧ་ཅང་ཐལ་འགྲོ་གི་རེད། འདོད་མི་ནུས། དེ་ལ་དེ་ནས་འདོད་ལན་སྤྲད་ཐུབ་ཡས་ཡོད་མ། འདོད་ལན་སྤྲད་ན་ཧ་ཅང་ཐལ་གི་རེད་ཟེར་བ་རེད། ག་རེ་ཟེར་ན། གཞི་གྲུབ་ན་ཁྱོད་ཀྱི་ནང་ཚན་ཡིན་པའི་ཕྱིར་ཟེར་ན། ད་ཡོད་ཚད་ཐམས་ཅད་དེ་ནས་རྣམ་མཁྱེན་མཚོན་བྱེད་ཆོས་10་གང་རུང་ཡིན་པས་ཁྱབ་པ་རེད་ཟེར་བ། དེ་འདྲ་ཡིན་དུས་ད་བུམ་པ་ཆོས་ཅན། དེ་ནས་ག་སོ་རེད། འདིར་བསྟན་འདུས་བྱས་ཀྱི་རྣམ་མཁྱེན་ཡིན་པར་ཐལ། ཡང་ན་འདིར་བ་ག་སོ་རེད། བུམ་པ་ཆོས་ཅན། འདིར་བསྟན་འདུས་བྱས་ཀྱི་རྣམ་མཁྱེན་ཡིན་པར་ཐལ། རྣམ་མཁྱེན་མཚོན་བྱེད་ཀྱི་ཆོས་10་གང་རུང་ཡིན་པའི་ཕྱིར་ཏེ། དམིགས་པ་དང་ནི་ཆེད་དང་ནི་ཞེས་པའི་གི་དམིགས་པ་ཡིན་པའི་ཕྱིར་ཟེར་བ་དེ་ནི། བུམ་པ་དེ་འདུས་བྱས་རྣམ་མཁྱེན་དུ་གྱུར་འགྲོ་གི་རེད། འདོད་མི་ནུས་ཏེ། གཞི་གྲུབ་ན་ཁྱོད་ཀྱི་ནང་འདོད་ལན་སྤྲད་ཐུབ་པའི་ཁྱོན་ནས་ཡོད་མ་རེད། གཞི་གྲུབ་ན་ཁྱོད་ཀྱི་ནང་ཚན་ཡིན་དགོས་པའི་ཕྱིར་ཟེར་ན། ཤེས་བྱ་ལ་ཡོད་ན་ཡོད་ཚད་ཚང་མ་ཨ་ནི་རྣམ་མཁྱེན་གྱི་མཚོན་བྱེད་ཆོས་10་གང་རུང་རེད་བསྡད་པ་རེད་ཟེར་བ་རེད། དེ་འདྲ་ཡིན་དུས་ཁྱེད་རང་འདོད་ལན་སྤྲད་ཁ་བྱས་པ་ཡིན་ན། དེ་ནི་བུམ་པ་ཆོས་ཅན། འདིར་བསྟན་འདུས་བྱས་ཀྱི་རྣམ་མཁྱེན་ཡིན་པར་ཐལ། དེ་ནི་རྣམ་མཁྱེན་མཚོན་བྱེད་ཀྱི་ཆོས་10་གང་རུང་ཡིན་པའི་ཕྱིར། དེ་འདྲའི་རྟགས་གསལ་ཡོང་གི་རེད་ཟེར་བ་རེད། ད་འདི་བྱས་ཙང་འདི་ག་ལ་ཨར་གྱི་ད་རྔོག་ལོའི་འདོད་པ་ལ་ག་འདྲ་འདུག་ཨར་གྱི་འདོད་པ་ལ་ག་འདྲ་འདུག་འགྲེལ་བཤད་པ་ལ་ག་འདྲ་འདུག་ཟེར་ནས་ལྟ་ཡ་དེ་གལ་ཆེན་པོ་རེད། དེ་ཚོ་སྙིང་དོན་བསྡུས་ནས་གསུངས་འགྲོ་གི་འདུག་ཨ། ད་གསུམ་ཆར་ལ་ཟེར་དུས་རྔོག་ལོ་ཙཱ་བ་དང་གཅིག་འགྲེལ་ཆེན་པོ་དང་གཉིས། ཨར་དང་གསུམ་ཆར་ལ་ཐུན་མོང་དུ་རྟགས་གསལ་གྱིས་བཏང་གི་ཡིན་ཟེར། ད་འདི་རང་ལུགས་ཐུན་མོང་དུ་རྟགས་གསལ་གྱིས་བཏང་པ་རེད། ཁོང་ཚོ་གསུམ་ཆར་ལ་སྐྱོན་ཡོད་རེད། གསུམ་ཆར་ལ་སྐྱོན་འདི་ཡོད་རེད། གསུམ་ཆར་ལ་ཐུན་མོང་དུ་ཟེར་དུས། དེ་ནས་རྔོག་ལོ་ཙཱ་བ་དང་། འགྲེལ་ཆེན་པོ་དང་ཨར་གསུམ་ཆར་ལ་ཐུན་མོང་དུ་རྟགས་གསལ་འདི་བཏང་གི་ཡིན་ཟེར་བ་རེད། དེ་རྟགས་གསལ་འདི་ནས་འགོ་ཚུགས། དེ་ལ་ཐམས་ཅད་མཁྱེན་པ་ཉིད་གསུམ་གྱི་དོན་བརྒྱད་བསྡུས་ལ་ཞེས་སོགས་ཀྱི་གཞུང་འགྲེལ་པ་དོན་གསལ་གྱི་གཞུང་དེ་ཆོས་ཅན་ཟེར། དེ་ལ་ཐམས་ཅད་མཁྱེན་པ་ཉིད་གསུམ་གྱི་དོན་བརྒྱད་བསྡུས་ལ་ཞེས་སོགས་ཀྱི་འགྲེལ་པ་དོན་གསལ་གྱི་གཞུང་དེ་ཆོས་ཅན། དེ་ནི་གསུམ་གྱིས་བརྒྱད་བསྡུས་པའི་ཚུལ་མ་བསྟན་པར་ཐལ་ཟེར་ན། མཁྱེན་པ་གསུམ་གྱིས་མངོན་རྟོགས་བརྒྱད་བསྡུས་པའི་ཚུལ་གྱིས་རྩ་ནས་མ་བསྟན་པར་ཐལ། ཁྱེད་ཚོ་ག་འདྲ་བྱས་ན་ཡང་མཁྱེན་པ་གསུམ་གྱིས་མངོན་རྟོགས་ལྔ་བསྡུས་པའི་ཚུལ་ཁོ་ན་ཁྱེད་རྣམས་ཀྱིས་བསྟན་པའི་ཕྱིར་ཟེར་བ་རེད། རྟགས་ཁས། འདོད་ན། དེ་ནི་འདོད་མི་ནུས་པར་ཐལ། དེ་ལ་ཐམས་ཅད་མཁྱེན་པ་ཉིད་གསུམ་གྱི་དོན་བརྒྱད་བསྡུས་ལ་ཟེར་ན། གསུམ་གྱིས་བརྒྱད་བསྡུས་པ་ཅིག་དངོས་སུ་གསུངས་པའི་ཕྱིར་ཟེར་བ་རེད། དེ་ག་འདྲ་བྱས་སོང་ན་འགྲེལ་པ་དོན་གསལ་ནང་ནས་ནི་གསུམ་གྱིས་བརྒྱད་བསྡུས་ལ་ཟེར་བ་རེད། ཁོ་རང་ཚོ་བཤད་ཡོང་དུས་ནི་གསུམ་གྱིས་ལྔ་བསྡུས་ལ་ཟེར་བ་རེད། བྱས་ཙང་དེའི་སྐབས་ལ་དེ་ནས་མཁྱེན་གསུམ་དེ་འདུ་བྱེད་དང་འདུ་བྱེད་དུ་གྱུར་པའི་མཁྱེན་གསུམ་དང་གདུལ་བྱར་གྱུར་པའི་མཁྱེན་གསུམ་དང་གཅིག་ཏུ་ཁས་བླངས་སོང་བ་རེད། དེ་མ་བྱུང་བ་རེད། དེ་ལ་ང་རང་ཚོ་འདུ་བྱེད་དུ་གྱུར་པའི་མཁྱེན་གསུམ་དང་གདུལ་བྱར་གྱུར་པའི་མཁྱེན་གསུམ་གཉིས་དེ་ཁ་ཁ་ཆགས་འགྲོ་གི་རེད། འདུ་བྱེད་དུ་གྱུར་པའི་མཁྱེན་གསུམ་དེ་ཡིན་ན་མངོན་རྟོགས་རྒྱན་གྱི་མཆོད་བརྗོད་ཀྱི་དངོས་བསྟན་གྱི་མཁྱེན་གསུམ་ཡིན་པས་ཁྱབ་པ་རེད། དེ་རེད། དེ་ནི་གདུལ་བྱར་གྱུར་པའི་མཁྱེན་གསུམ་ཡིན་ན་དེ་ནི་འཕགས་རྒྱུད་ཀྱི་མཁྱེན་གསུམ་ཡིན་པས་ཁྱབ་པ་རེད་འདུག་བྱས་ཙང་ཁྱབ་ཆེ་ཆུང་གི་ཁྱད་པར་ཡོད་ཟེར་དགོས་རེད། ཁྱབ་ཆེ་ཆུང་ཟེར་ན་ད་ཁྱབ་ཆེ་ཆུང་ཟེར་དེ་ཟེར་ན་མི་འགྲིག་སྟེ་ལྡོག་པ་ཁ་ཁ་ཡོད་ཟེར་དགོས་རེད་ད། ལྡོག་པ་ཁ་ཁ་ཡོད་ཟེར་གི་དེ་རེད་བ། དེ་ག་སོ་རེད། ལྡོག་པ་གཅིག་རྐྱང་དང་ལྡོག་པ་ཉིས་ཚོགས་ལྟ་བུའི་ཁྱད་པར་ཡོད་ཟེར་བ་རེད། དེ་རུ་རྟགས་ཁས། དེའི་བར་དུ་ཨ་ནི་གསུམ་གྱིས་ལྔ་བསྡུས་པ་བཀག་པ་རེད། ད་གོང་དུ་ཡི་གེ་ཤོག་ལྡེབ་34་ལ་འདུག་འདུག་བ། ད་ལྟ་དེ་རྒྱ་གར་ཨང་གྲངས་34་ལ། 34་ལ་དེ་རེད་བ། རེད་མདའ་བ་གི་མངོན་རྟོགས་བརྒྱད་ཀྱི་མཆོད་བརྗོད་ཀྱི་གོ་རིམ་དེ་ག་འདྲ་རེད་ཟེར་དུས། ཐེག་པ་གསུམ་ལ་རིམ་གྱིས་འཇུག་པའི་དབང་དུ་བྱས་ནས་བཞི། གང་ཟག་གཅིག་རེད་ད། གང་ཟག་གཅིག་ཆོས་ཉམས་ལེན་བྱེད་འདོད་ཡོད་པ། དེས་ན་ནི་ཆོས་ཉམས་ལེན་བྱེད་འདོད་ཡོད་པའི་གང་ཟག་ཅིག་དེ་ནི་དང་པོར་ཉན་ཐོས་ཀྱི་ཐེག་པ་ལ་འཛུལ། དེ་ནས་རང་རྒྱལ་གྱི་ཐེག་པ་ལ་འཛུལ། དེ་ནས་ཐེག་ཆེན་གྱི་ཐེག་པ་ལ་འཛུལ་བའི་གོ་རིམ་གྱི་དབང་དུ་བྱས་ནས་མངོན་རྟོགས་རྒྱན་གྱི་མཆོད་བརྗོད་ནང་ལ་གཞི་ཤེས་ལམ་ཤེས་རྣམ་མཁྱེན་གྱི་གོ་རིམ་གསུམ་བསྟན་པ་རེད་གསུངས་པ་རེད་བ། འདི་ལ་ཁ་ཅིག་གིས་དེ་འགྲིག་མི་འདུག་གསུང་གི་ཡོད་རེད། ག་རེ་ཟེར་ན། མངོན་རྟོགས་རྒྱན་གྱི་མཆོད་བརྗོད་བཤད་ས་ཡོད་ན་མེད་ན་དེ་ཐེག་པ་ཆེན་པོའི་ཉམས་ལེན་བྱེད་གང་ཟག་རེད་ཟེར་བ་རེད། དེ་ཁྱོད་རང་གིས་དེ་ནས་ཐེག་པ་ཆེན་པོའི་གང་ཟག་ཉམས་ལེན་བྱེད་མཁན་དེ་ཐེག་པ་ཆེན་པོའི་རིགས་ཅན་ཁོ་ན་ཡིན་པའི་ཁྱབ་པ་འདྲ་བོ་བཤད་ཀྱི་མི་འདུག་འགྲིག་མི་འདུག་ཟེར་བ་རེད། ད་འདི་ལ་རྟགས་གསལ་བཏང་འགྲོ་དུས་དེ་ནི། འོ་ན་རྒྱན་ལ་དགོས་སོགས་ཆོས་བཞི་མེད་དམ་སྙམ་པའི་དོན་མི་འགྱུར་གྱི་ཐེ་ཚོམ་བསལ་ནས་ཟེར་དུས་མངོན་རྟོགས་རྒྱན་ལ་དགོས་པ་བརྗོད་བྱ་ཉིང་དགོས་འབྲེལ་བ་ཕལ་ཆེར་ཡོད་ཀྱི་མ་རེད་བསམ་པ་ལྟ་བུའི་དོན་མི་འགྱུར་གྱི་ཐེ་ཚོམ་དེ་ཕར་བཀག་ནས། དེ་ནི་མངོན་རྟོགས་རྒྱན་ལ་དེ་ནི་དགོས་པ་བརྗོད་བྱ་ཉིང་དགོས་འབྲེལ་བ་ཡོད་ཐག་ཆོད་རེད་འདུག་བསམ་པ་ལྟ་བུའི་དོན་འགྱུར་གྱི་ཐེ་ཚོམ་ཅིག་སྐྱེ་བའི་ཐབས་ལ། ཨ་ནི་མངོན་རྟོགས་རྒྱན་གྱི་དགོས་འབྲེལ་གྱི་ངག་རྣམ་པ་ཐམས་ཅད་མཁྱེན་ཉིད་ལམ་ཟེར་ཏེ་གསུངས་པ་མ་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན། དེ་ནས་མངོན་རྟོགས་རྒྱན་གྱི་མཆོད་བརྗོད་ཀྱི་ཨ་མཆོག་ལ་ཉན་མཁན་གྱི་གདུལ་བྱ་དེ་ཡིན་ན། དེ་ནས་ཐེག་ཆེན་གྱི་རིགས་ཅན་ཡིན་པ་གང་ཞིག་དེ་ཐེག་ཆེན་རིགས་ཅན་ཡིན་ན། ཨ་ནི་དགོས་འབྲེལ་ངག་གི་གདུལ་བྱའི་གཙོ་བོ་ཡང་ཐེག་པ་ཆེན་པོའི་རིགས་ཡིན་དགོས་པ་འདྲ་འདྲ་ཡིན་པའི་ཕྱིར་ཟེར་བ་རེད། དེ་འདྲ་ཡིན་དུས་དེ་ནས་བཤད་དགོས་མ་རེད་ཟེར་བ་རེད། ག་རེ་ཟེར་ན། མངོན་རྟོགས་རྒྱན་གྱི་མཆོད་བརྗོད་ཨ་མཆོག་ལ་ཉན་མཁན། མངོན་རྟོགས་རྒྱན་གྱི་མཆོད་བརྗོད་བཤད་ས་གང་ཟག་ཡོད་ན་མེད་ན་ཐེག་པ་ཆེན་པོ་རིགས་ཅན་ཡིན་ན། དེ་ནི་ཁོ་གི་མངོན་རྟོགས་རྒྱན་མཆོད་བརྗོད་གོ་ཡོང་དུས་ག་ལ། དེ་ནི་ཉིང་དགོས། མཐར་ཐུག་དེ་ཉིང་དགོས་དེ་ཧ་གོ་ཚར་ཡོད་རེད། དེ་ནི་ཉིང་དགོས་ཧ་གོ་འགྲོ་དུས་ག་ལ་དགོས་པ་ཡང་ཧ་གོ་ཚར་ཡོད། དགོས་པ་ཧ་གོ་འགྲོ་དུས་དེ་ནི་ག་སོ་རེད། དེ་ནི་བརྗོད་བྱ་ཡང་ཧ་གོ་ཚར་རེད། དེ་ཧ་གོ་འགྲོ་དུས་བར་ལ་འབྲེལ་བ་དེ་ཧ་གོ་ཚར་རེད། དེ་ཧ་གོ་འགྲོ་དུས་ག་ལ་དེ་ནི་རྣམ་པ་ཐམས་ཅད་མཁྱེན་ཉིད་ལམ། སྟོན་པས་འདི་ལས་གཞན་པ་གང་། གཞན་གྱིས་བསྙེལ་བ་མ་ཡིན་ཏེ་ལ་སོགས་པ་བཤད་དགོས་ཡ་གར་ཡོད་མ་རེད་ཟེར་བ་རེད། དེ་འདྲ་ཡིན་དུས་དེ་ནི། དགོས་འབྲེལ་གྱི་ངག་སྐབས་སུ། དགོས་སོགས་ཆོས་བཞི་མེད་དམ་སྙམ་པའི་དོན་མི་འགྱུར་གྱི་ཐེ་ཚོམ་བཀག་ནས། ཡོད་དམ་སྙམ་པའི་དོན་འགྱུར་གྱི་ཐེ་ཚོམ་ཅིག་སྐྱེ་བའི་ཆེད་དུ་དགོས་འབྲེལ་གྱི་ངག་གསུངས་པ་རེད། ད་འདི་རེད། དེ་ལ་ཅི་ག་རེ་ཟེར་ན། དགོས་འབྲེལ་གྱི་ངག་དེ་གིས་ངེས་ཤེས་སྐྱེ་གི་རེད། དགོས་འབྲེལ་གྱི་ངག་གདུལ་བྱ་དེ་གིས་ངེས་ཤེས་སྐྱེ་མཁན་ཅིག་ཡོད་རེད། ཐེ་ཚོམ་སྐྱེ་མཁན་ཅིག་ཡོད་རེད། ཨ་ནི་སྣ་ཚོགས་ཅིག་ཡོད་རེད་ཟེར་གོ་རེད། རེད། དེ་རེད། བྱས་ཙང་དེའི་སྐབས་སུ་དེ་འདྲ་ཡིན་དུས། འདི་འདྲ་ཟེར་འགྲོ་ན་དྲག་ས་རེད་བསམ་གྱི་འདུག་ཡང་ན་ནི་དེ་ནས། འོ་དེ་རེད། ད་འདུག་དེ་འགྲོ་དགོས་རེད་པ། གཞན་འདི་སྐབས་སུ་ད་ལྟ་དེ་དགོས་འབྲེལ་གྱི་ངག་གི་གདུལ་བྱའི་གཙོ་བོ་དེ་ཐེག་ཆེན་རིགས་ཅན་ཡིན་པའི་ཕྱིར་རེད་ཟེར། འདི་ད་རྣམ་པ་བསྟན་བཅོས་ལུས་ཀྱི་སྐབས་སུ་དེ་ནི་ཆེད་དུ་བྱ་བའི་གདུལ་བྱ་དེ་ལ་ཐེག་དམན་གྱི་རིགས་ཅན་ཡོད་མ་རེད། དེ་ནི་གཙོ་བོ་ཐེག་ཆེན་གྱི་རིགས་ཅན་རྐྱང་རྐྱང་རེད་དེ་ཡོད་རེད། ད་འདི་གི་རྟགས་གསལ་འགྲོ་སྟངས་འདྲ་བོ་དེ་བསམ་བློ་བཏང་དགོས་འདྲ་བོ་རེད། ད་འདྲའི་འདྲ་བོ་ཅིག་བྱས་ནས། གལ་སྲིད་ད་འདྲའི་འདྲ་བོ་ཅིག་བྱས་པ་ཡིན་ན། དེ་ནས་ད་འདི་དགོས་འབྲེལ་གྱི་ངག་དེ་སུ་ལ་གསུངས་པ་རེད་ཟེར་དུས། གསུང་ས་དེ་དེ་ལ་གསུང་དགོས་རེད་བ། ག་སོ་རེད། དགོས་འབྲེལ་གྱི་ངག་དེ་གསུང་ས་དེ་མངོན་རྟོགས་རྒྱན་གྱི་མཆོད་བརྗོད་ཨ་མཆོག་ཉན་མཁན་གྱི་གང་ཟག་ཅིག་ལ་གསུང་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ག་ལ་རྩ་བའི་གི་རེད་མདའ་བའི་གི་གསུང་སྟངས་ཅིག་ཡོད་རེད་ཟེར་ན། རེད་མདའ་བའི་གསུང་ན་དེ་ནས་ད་ཆོས་ཉམས་ལེན་བྱེད་མཁན་ཅིག་དང་པོར་ཐེག་ཆེན་ལ་ཡང་འཛུལ། དང་པོར་ཉན་ཐོས། དེ་ནས་རང་རྒྱལ། དེ་ནས་ཐེག་ཆེན་ལ་འཛུལ་བའི་དབང་དུ་བྱས་ནས་གསུངས་པ་རེད་ཟེར། ཁོས་དེ་མ་རེད་ཟེར་བར་ག་རེ་ཟེར་ན། མངོན་རྟོགས་རྒྱན་བཤད་ས་ཡོད་ན་མེད་ན་དེ་ཐེག་པ་ཆེན་པོའི་རིགས་ཅན་རེད་ཟེར་བ་རེད། ད་དེ་ཡིན་ན་དེ་ནི་ཁོའི་ཆེད་དུ་དེ་ཡིན་ན་དེ་འདྲའི་མངོན་རྟོགས་རྒྱན་གྱི་མཆོད་བརྗོད་ཨ་མཆོག་ཉན་མཁན་གྱི་གང་ཟག་དེའི་ཆེད་དུ་ཨ་ནི་དགོས་འབྲེལ་གྱི་ངག་གསུང་དགོས་ས་མ་རེད་ཟེར་གོ་རེད། ག་རེ་ཟེར་ན་ཁོ་མཆོད་བརྗོད་ཨ་མཆོག་ལ་ཉན་དུས་ག་ལ་ན་ག་ལ་གང་འཚམ་ཐག་ཆོད་སོང་བ་རེད། ག་ལ་གང་འཚམ་ཁོས་ཐག་ཆོད་ཡོད་རེད། དེ་ནི་དགོས་འབྲེལ་ངག་གསུང་དགོས་ཡ་མི་འདུག་གསུང་གོ་རེད། རེད་བ། དེ་བྱས་ཙང་འདིའི་སྐབས་སུ་རྟགས་གསལ་དེ་ རྒྱན་ལ་དགོས་སོགས་ཆོས་བཞི་མེད་དམ་སྙམ་པའི་དོན་མེད་འགྱུར་གྱི་ཐེ་ཚོམ་བསལ་ནས། ཡོད་དམ་སྙམ་པའི་དོན་འགྱུར་གྱི་ཐེ་ཚོམ་སྐྱེ་བའི་ཆེད་དུ། རྣམ་པ་ཐམས་ཅད་མཁྱེན་ཉིད་ལམ་སྟོན་པས་འདི་ལས་ཤེས་པ་དཀའ། གཞན་གྱིས་བསྙད་པ་མ་ཡིན་ཏེ། ཆོས་ཀྱི་སྤྱོད་ཡུལ་བདག་ཉིད་ལ་སོགས་པའི་དགོས་འབྲེལ་གྱི་ངག་གསུངས་པ་མིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན། མངོན་རྟོགས་རྒྱན་གྱི་མཆོད་བརྗོད་ཀྱི་གདུལ་བྱའི་གཙོ་བོ་དེ་ཐེག་ཆེན་གྱི་རིགས་ཅན་ཡིན་ན། འོ་དེ་ཡིན་ན། གསུངས་པ་མ་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན། མངོན་རྟོགས་རྒྱན་གྱིས་གསུངས་པ་མ་ཡིན་པར་ཐལ། འོ་རེད། ད་དེའི་ཆེད་དུ་དགོས་འབྲེལ་གྱི་ངག་གི་གདུལ་བྱའི་གཙོ་བོ། ད་འདི་ལ་འདི་སྐབས་ལ་རྒྱན་ལ་སོགས་པ་ཆོས་བཞི་མེད་དམ་སྙམ་པའི་དོན་མེད་འགྱུར་གྱི་ཐེ་ཚོམ་བསལ་ནས། ཡོད་དམ་སྙམ་པའི་དོན་འགྱུར་གྱི་ཐེ་ཚོམ་སྐྱེ་བའི་ཆེད་དུ་དགོས་འབྲེལ་གྱི་ངག་གསུངས་པ་མ་ཡིན་པར་ཐལ། འདི་བར་དུ་གསལ་པོ་རེད། དགོས་འབྲེལ་ངག་གི་གདུལ་བྱའི་གཙོ་བོ་དེ་ཐེག་ཆེན་རིགས་ཅན་ཡིན་པའི་ཕྱིར་ཟེར། དགོས་འབྲེལ་ངག་གི་གཙོ་བོ་ཟེར་ན། དགོས་འབྲེལ་འདི་ཚབ་ལ་འདི་བྱས་ན་སྟབས་བདེ་ས་རེད། ག་སོ་རེད། དེ་ནས། དགོས་འབྲེལ་ངག་གི་གདུལ་བྱའི་གཙོ་བོ་དེ་ཐེག་ཆེན་རིགས་ཅན་ཡིན་པའི་ཕྱིར་ཟེར་བའི་ཚབ་ལ། དེ་ནས་མཆོད་བརྗོད་ངག་གི་གདུལ་བྱའི་གཙོ་བོ་དེ་ཐེག་ཆེན་རིགས་ཅན་ཡིན་པར་ཁྱེད་རང་ཁས་བླངས་པའི་ཕྱིར་ཟེར་བ་རེད། རེད་བ། ཡང་ན་ནི་འདི་འདྲས་བྱས་ནས་དེ་ནས་ག་སོ་རེད། དགོས་འབྲེལ་ངག་གི་གདུལ་བྱའི་གཙོ་བོ་དེ་ཐེག་ཆེན་རིགས་ཅན་ཡིན་པའི་ཕྱིར་ཟེར་ཏེ། དེ་ནས་དགོས་འབྲེལ་ངག་གི་གདུལ་བྱའི་གཙོ་བོ་དེ་ཐེག་ཆེན་རིགས་ཅན། ད་གང་ལྟར་འདིའི་སྐབས་སུ་དེ་རེད་བ། དེ་རེད། རྟགས་གསལ་བཏང་སྟངས་འདྲ་བོ་དེ། རྩ་བའི་འགྲོ་སྟངས་འདྲ་བོ་དེ་འདི་ཟེར་དགོས་རེད་བ། ག་སོ་རེད། དགོས་འབྲེལ་གྱི་ངག་གིས་དེ་ནས་ཐེ་ཚོམ་བཀག་པའི་ཆེད། ཐེ་ཚོམ་བཀག་པའི་ཆེད་དུ་དགོས་འབྲེལ་གྱི་ངག་གསུང་དགོས་ཡ་མི་འདུག་ཟེར་དགོས་རེད། བྱས་ཙང་འདི་ང་རང་ཚོ་གི་དགོས་འབྲེལ་ངག་སླེབས་ཚར་དུས། ཆེད་དུ་བྱ་བའི་གདུལ་བྱ་དེ་ཐེག་ཆེན་ཡིན་པས་ཁྱབ་པ་རེད་དེ། འོ་བྱས་ཙང་འདི་རེད་བ། ད་འདི་འདྲས་བྱས་ནས་ག་སོ་རེད། འོ་ན། རྒྱན་ལ་དགོས་སོགས་ཆོས་བཞི་མེད་དམ་སྙམ་པའི་དོན་མེད་འགྱུར་གྱི་ཐེ་ཚོམ་བསལ་ནས། ཡོད་དམ་སྙམ་པའི་དོན་འགྱུར་གྱི་ཐེ་ཚོམ་སྐྱེད་པའི་ཆེད་དུ་དགོས་འབྲེལ་གྱི་ངག་གསུངས་པ་མ་ཡིན་པར་ཐལ་ཟེར་བ་རེད། དེ་ནི་དགོས་འབྲེལ་གྱི་ངག་གིས་ཏེ། མངོན་རྟོགས་རྒྱན་གྱི། དེ་ནི་མངོན་རྟོགས་རྒྱན་གྱི་ཆེད་དུ་བྱ་བའི་གདུལ་བྱ་དེ་ཐེག་པ་ཆེན་པོའི་རིགས་ཅན་ཡིན་པ་གང་ཞིག་ཨ་ནི་ཡིན་ཞིང་། དེ་ནི་ཁོ་དང་པོ་ནས་དེ་ནི་དགོས་སོགས་ཆོས་བཞི་ལ་ཐེ་ཚོམ་ཞུགས་ཚར་བའི་གང་ཟག་ཡིན་དུས། ཡང་བསྐྱར་འདིར་སྨྲས་པ་ལ་དགོས་པ་མེད་པའི་ཕྱིར་ཟེར་ན། ཨ་ནི་འགྲོ་ན་སྟབས་བདེ་ས་རེད། ད་འདི་བསམ་བློ་བཏང་ཡ་ཅིག་རེད་བ། ད་འདིར་བྱས་ནས་ང་རང་འདི་སྐབས་ལ་རྟགས་གསལ་བཏང་སྟངས་འདྲ་བོ་དེ་བློ་ལ་བབ་པ་ཅིག་དགོས་ཀྱི་རེད་བ། བྱས་ཙང་ད་རྩ་བའི་གི་དང་པོ་རེད་མདའ་བའི་བཞེད་པ་དེ་བསམ་བློ་བཏང་། དེ་ནས་ཁོའི་གི་ལན་ལ་ཡང་བསམ་བློ་བཏང་། ད་བསམ་བཏང་དུས་ང་ཚོ་དེ་ནས་རྟགས་གསལ་བཏང་ཡ་དེ། ཨ་ནི་ཐེ་ཚོམ་བཀག་པའི་ཆེད་དུ། ད་འོ་ན་ཐེ་ཚོམ་བཀག་པའི་ཆེད་དུ་དགོས་འབྲེལ་གྱི་ངག་གསུང་དགོས་ཡ་མི་འདུག་ག་རེ་ཟེར་ན། དེ་དགོས་འབྲེལ་ཆེད་དུ་བྱས་པའི་གདུལ་བྱ་དེ་དང་པོ་ནས་ཐེ་ཚོམ། དང་པོ་ནས་དེ་ནས་ཐེ་ཚོམ་མེད་མཁན་ཅིག་རེད་འདུག་ཟེར་མཁན་ཅིག་ལབ་ན་ཡང་འགྲིག་གི་རེད། འདུག་རེད་བ། དེ་འདི་འདུག་ཟེར། རྒྱན་ལ་དགོས་སོགས་ཆོས་བཞི་མེད་དམ་སྙམ་པའི་དོན་མེད་འགྱུར་གྱི་ཐེ་ཚོམ་བཀག་ནས། དོན་ཡོད་དམ་སྙམ་པའི་དོན་འགྱུར་གྱི་ཐེ་ཚོམ་སྐྱེད་པའི་ཆེད་དུ་དགོས་འབྲེལ་གྱི་ངག་གསུངས་པ་མིན་པར་ཐལ། དེ་ནི་དགོས་འབྲེལ་གྱི་ངག་གི་གདུལ་བྱའི་གཙོ་བོ་དེ། དེ་ནི་དང་པོ་ནས་དེ་ནས་ཐེ་ཚོམ། དང་པོ་ནས་དེ་ནས་ག་སོ། དང་པོ་ནས་ཐེ་ཚོམ་མེད་པའི་ཕྱིར་ཏེ། མཆོད་བརྗོད་ངག་གི་གདུལ་བྱ་དེ་ཐེག་པ་ཆེན་པོའི་རིགས་ཅན་ཡིན་པའི་ཕྱིར། འདུག་ཅེས་འགྲོ་ན་འགྲིག་ས། དགོས་འབྲེལ་ངག་གི་གདུལ་བྱའི་གཙོ་བོ་དེ་ལ། དེ་འདྲའི་ཐེ་ཚོམ་སྐྱེད་པའི་ཆེད་དུ་ཡང་བསྐྱར་སྨོས་པ་ལ་དགོས་པ་མེད་པའི་ཕྱིར་ཏེ། དེ་ནི་ཁོ་ཐེག་ཆེན་རིགས་ཅན་ཡིན་པ་གང་ཞིག་དེ་འདྲའི་དེ་སྔར་མཆོད་བརྗོད་སྐབས་སུ་ཡང་དོན་འགྱུར་གྱི་ཐེ་ཚོམ་སྐྱེས་ཚར་བའི་ཕྱིར་ལབ་ནས་ཨ་ནི་འགྲིག་ས་རེད། གང་ལྟར་འདི་ལ་ལན་ཅིག་འགྲེལ་པ་ཅིག་ཕོག་དགོས་ཀྱི་རེད། བསམ་བློའི་ནང་ལ་གོ་རྒྱུ་ཞིག་སླེབས་དགོས་ཀྱི་ཡོད་རེད་བ། བྱས་ཙང་འདི་རེད། མདོར་ན། རྒྱན་ལ་དགོས་སོགས་ཆོས་བཞི། རྩ་བའི་འགྲོ་སྟངས་འདྲ་པོ་དེ་མཆོད་བརྗོད་ངག་གི་གདུལ་བྱ་ལ་ཐེག་པ་རིགས་ཅན་གསུམ་ཆར་ཡོད་རེད་དེ། བསྟན་བཅོས་ལུས་ཀྱི་ཆེད་དུ་བྱས་པའི་གདུལ་བྱ་ལ་ཨ་ནི་ཐེག་པ་ཆེན་པོའི་རིགས་ཅན་མ་གཏོགས་ཐེག་དམན་ཡོད་མ་རེད། འདི་ང་ཚོ་བསམ་བློ་བཏང་དགོས་རེད། བྱས་ཙང་། སྟོན་པས་འདི་ལས་བཤད་པ་གང་ཞེས་པའི་སྐབས་སུ་ཆེད་དུ་བྱས་པའི་གདུལ་བྱ་དེ་ཐེག་དམན་ཡོད་མ་རེད། ད་དང་པོ་ནས་དེ་ནས་ཐེག་ཆེན་རིགས་ཅན་ཡིན་པ་ཡིན་ན་འདིའི་སྐབས་སུ་དོགས་པ་ཡང་བསྐྱར་བཀག་དགོས་ཡོད་མ་རེད། དོགས་པ་དང་པོ་ནས་སྐྱེས་ཚར་ཚར་བ་ཡིན་པའི་ཕྱིར་ཟེར་བ་རེད། འདི་དོན་མི་འགྱུར་ཐེ་ཚོམ་བཀག་ནས་དོན་འགྱུར་གྱི་ཐེ་ཚོམ་སྐྱེ་དགོས་ཀྱི་མ་རེད། ཁོ་དང་པོ་ནས་དོན་མི་འགྱུར་གྱི་ཐེ་ཚོམ་དོན་འགྱུར་གྱི་ཐེ་ཚོམ་སྐྱེས་ཚར་བའི་ཕྱིར་ཟེར་བ་རེད། ལོ་ཡ་འདི་རེད་བ། བྱས་ཙང་རྒྱན་ལ་དགོས་སོགས་ཆོས་བཞི་མེད་དམ་སྙམ་པའི་དོན་མི་འགྱུར་གྱི་ཐེ་ཚོམ་ཕར་བཀག་ནས། ཡོད་དམ་སྙམ་པའི་དོན་འགྱུར་གྱི་ཐེ་ཚོམ་སྐྱེད་པའི་ཆེད་དུ། ཡང་བསྐྱར་རྣམ་པ་ཐམས་ཅད་མཁྱེན་ཉིད་ལམ། སྟོན་པས་འདི་ལས་བཤད་པ་གང་། གཞན་གྱིས་བསྙོན་པ་མ་ཡིན་ཏེ། མཆོད་བརྗོད་བདག་ཉིད་མདོ་དོན་དྲན་པ་ལ་ཞེན་ལ་སོགས་པའི་དགོས་འབྲེལ་གྱི་ངག་གསུངས་པ་མ་ཡིན་པར་ཐལ་ཟེར་བ་རེད། དགོས་འབྲེལ་གྱི་ངག་གི་གདུལ་བྱའི་གཙོ་བོ་དེ་ལ་ཡང་བསྐྱར་ཐེ་ཚོམ་བཀག་པའི་ཆེད་དུ་དགོས་འབྲེལ་ངག་གསུང་མི་དགོས་ཏེ། ཁོ་དེ་ནས་ཐེག་པ་ཆེན་པོའི་རིགས་ཅན་དང་པོ་མཆོད་བརྗོད་ཨ་མཆོག་ལ་ཉན་པའི་སྐབས་སུ་ཡང་རིགས་ཅན་ད་ག་རང་ཡིན་པའི་ཕྱིར་ཟེར་བ་རེད། དེ་དུས་སྐབས་ནས་དོན་འགྱུར་གྱི་ཐེ་ཚོམ་ཅིག་ཡོད། ངས་དོན་འགྱུར་གྱི་ཐེ་ཚོམ་ཅིག་སྐྱེས་ཚར་བའི་ཕྱིར་ཟེར་བ་རེད། རྟགས་ཁྱབ་ཁས་བླངས་ཟེར། ཨ་ནི་འདུག་སེ་འགྲོ་ན་དྲག་ས་རེད་བསམ་པ་འདི་ལ་བསམ་བློ་བཏང་བྱས་གང་ལྟར། འདི་སྐབས་སུ་འདི་ནི་འགྲེལ་བ་ཅིག་ཏན་ཏན་ཕོག་དགོས་རེད་བ། བློ་ལ་ངེས་དགོས་རེད། ད་ལྟ་འདི། འདིའི་སྐབས་ལ་དེ་ནི་ག་སོ་རེད། གོང་དུ་དེ་རེད་བ་ག་སོ་རེད། དར་མ་རིན་ཆེན་གྱིས་རྒྱལ་ཚབ་དར་མ་རིན་ཆེན་གྱིས་གསུངས་ན་མཆོད་བརྗོད་དང་དེ་ནི་གླེང་གཞི་གཉིས་དེ་སྦྱར་ཆོག་གི་མ་རེད་གསུངས་པ་རེད། ཁོང་གིས་འདི་གསུངས་ཁ་སང་ཕྱིན་པ་རེད་བ། དེ་ནས་ཨར་ལ་རྟགས་གསལ་བཏང་པ་རེད་བ། ཨར་ལ་རྟགས་གསལ་བཏང་པ་རེད། ཨར་གྱི་མཆོད་བརྗོད་དང་གླེང་གཞི་གཉིས་དེ་རྩ་འགྲེལ་རེད་ཟེར། མངོན་རྟོགས་རྒྱན་གྱི་མཆོད་བརྗོད་དང་ཤེར་ཕྱིན་གྱི་མདོའི་དེ་ནས་གླེང་གཞི་གཉིས་པོ་དེ་རྩ་བ་དང་འགྲེལ་པ་རེད་ཟེར་གསུངས་པ་རེད། དེ་ནས་རྒྱལ་ཚབ་ཅིག་གིས་གསུངས་དུས་མཆོད་བརྗོད་དང་གླེང་གཞི་གཉིས་རྩ་བ་དང་འགྲེལ་པ་ཅིག་དང་རྩ་ནས་མ་རེད། དེ་འདྲ་དེ་འཕགས་པ་རྣམ་གྲོལ་སྡེ་དང་སློབ་དཔོན་སེང་གེ་བཟང་པོ་གཉིས་ཀར་གྱིའང་དེ་ནི་སྦྱར་མི་འདུག་ལྷག་པར་དུ་སེང་གེ་བཟང་པོས་གླེང་གཞིའི་འགྲེལ་པ་ཁག་ཁག་ཁོ་ན་དེ་ཁག་ཁག་བཤད་འདུག་ཟེར་ཏེ་རྒྱུ་མཚན་བཀོད་པ་རེད། ད་འདི་ལ་པཎ་ཆེན་རིན་པོ་ཆེས་གསུངས་ན་པཎ་ཆེན་གསུང་ཡ་དེ་ཡག་པོ་འདུག་ཁོང་གིས་གསུངས་དུས། གླེང་གཞི་དང་དེ་ནས་མངོན་རྟོགས་རྒྱན་གྱི་མཆོད་བརྗོད་འཕགས་སེང་གིས་སྦྱར་མི་འདུག་ཟེར་ཏེ་འགྲིག་མི་འདུག་གསུངས་ཏེ་ཁོང་གིས་ག་རེ་ཟེར་ན། དེ་ནས་ཉི་ཁྲི་སྣང་བའི་ནང་ལ་འཕགས་པ་རྣམ་གྲོལ་སྡེ་གིས་མཆོད་བརྗོད་དང་གླེང་གཞི་སྦྱར་བཞག་འདུག་གསུངས་འདུག་ཁྱེད་རང་འཕགས་སེང་གིས་མ་སྦྱར་ཟེར་འགྲིག་མི་འདུག་ཟེར་བ་རེད། སློབ་དཔོན་སེང་གེ་བཟང་པོས་རྒྱན་སྣང་ནང་ལ་མངོན་རྟོགས་རྒྱན་གྱི་མཆོད་བརྗོད་དང་གླེང་གཞི་སྦྱར་འདུག་ཟེར་བ་རེད། སེང་གེ་བཟང་པོས་འཕགས་སེང་གིས་མ་སྦྱར་དེ་འགྲིག་མི་འདུག་ཟེར་བ་རེད། དེ་རྒྱུ་མཚན་ཆེན་པོ་རེད་འདུག་ཀུན་མཁྱེན་དེ་ནས་གསལ་པོ་གས་གསུངས་མི་འདུག་སྟེ། གང་ལྟར་དེ་ནས་ག་སོ་རེད། པཎ་ཆེན་རིན་པོ་ཆེས་གསུངས་ན་ད་དང་པོར་ཨར་གྱིས་གསུངས་ན་མཆོད་བརྗོད་དང་གླེང་གཞི་གཉིས་དེ་རྩ་བ་དང་འགྲེལ་པ་རེད་གསུངས་པ་རེད། ང་རང་ཚོ་ཊཱི་ཀའི་དགོངས་པ་ལ་ཡང་མཆོད་བརྗོད་དང་དེ་ནས་གླེང་གཞི་གཉིས་དེ་རྩ་འགྲེལ་རེད་ཟེར་དགོས་རེད། ད་རྒྱལ་ཚབ་རིན་པོ་ཆེས་གསུངས་ཡོང་དུས་སྒང་ལ་མཆོད་བརྗོད་དང་གླེང་གཞི་གཉིས་དེ་རྩ་འགྲེལ་མ་རེད་ཟེར་དགོས་རེད། ག་རེ་ཟེར་ན། འཕགས་སེང་གཉིས་ཀྱིས་ཡིན་ན་སྦྱར་དགོས་རྒྱུ་ལས་སྦྱར་ཡང་མི་འདུག་ལྷག་པར་དུ་སེང་གེ་བཟང་པོས་གླེང་གཞིའི་འགྲེལ་པ་ལོགས་སུ་བཤད་བཞག་འདུག་ཟེར་དགོས་རེད། ད་དེ་ནས་པཎ་ཆེན་རིན་པོ་ཆེས་གསུངས་ཡོང་དུས་དེ་འགྲིག་མི་འདུག་ཟེར་དགོས་རེད། ག་རེ་ཟེར་ན། འཕགས་སེང་གིས་མ་སྦྱར་ཟེར་ཏེ་སྐད་ཆ་དེ་འགྲིག་མི་འདུག་ག་རེ་ཟེར་ན་དེ་ནས་འཕགས་པ་རྣམ་གྲོལ་སྡེ་གི་ཉི་ཁྲི་སྣང་བའི་ནང་ལ་མངོན་རྟོགས་རྒྱན་གྱི་མཆོད་བརྗོད་དང་དེ་ནས་ཤེར་ཕྱིན་གྱི་མདོའི་གླེང་གཞི་གཉིས་སྦྱར་འདུག་གསུངས་འདུག་དེ་ནས་སློབ་དཔོན་སེང་གེ་བཟང་པོས་རྒྱན་སྣང་ནང་ལ་མངོན་རྟོགས་རྒྱན་གྱི་མཆོད་བརྗོད་དང་གླེང་གཞི་སྦྱར་བཞག་དེ་འགྲིག་མི་འདུག་གསུངས་པ་རེད། དེ་ནས་ཁ་སོར་དེ་རེད། དེ་རེད། དེ་ནས་ཡང་ཁྱོད་རང་ལ་ང་ཚོ་དེ་དྲི་བ་གཞན་དག་ཅིག་བཏང་ན་ཡང་འགྲིག་གི་རེད་གསུང་གི་རེད། ད་འོ་ན་མངོན་རྟོགས་རྒྱན་གྱི་མཆོད་བརྗོད་ལ་འགྲེལ་པ་རྒྱབ་ས་གི་ཤེར་ཕྱིན་གྱི་མདོ་ཅིག་ཡོད་རེད་ཡོད་མ་རེད་ཟེར་གི་རེད། དེ་སྐད་ཆ་འདིའི་དྲི་བ་ལན་འདི་རྟགས་གསལ་དེ་ཚ་པོ་འདུག་མངོན་རྟོགས་རྒྱན་གྱི་མཆོད་བརྗོད་ལ་དེ་ནས་བཤད་གཞི་ཤེར་ཕྱིན་གྱི་མདོ་ཅིག་ཡོད་དེ་མེད་ཟེར་གི་རེད། མེད་ན་དེ་ནས་མངོན་རྟོགས་རྒྱན་གྱི་མཆོད་བརྗོད་ཀྱི་མངོན་རྟོགས་དེ་ཤེར་ཕྱིན་གྱི་མདོ་ནས་མ་བཤད་པའི་མངོན་རྟོགས་ཆགས་འགྲོ་གི་རེད་ཟེར་གི་རེད། དེ་གལ་སྲིད་ཡོད་ན་ད་སྟོན་དགོས་ཀྱི་རེད་ཟེར་གི། ཡོད་ན་ད་སྟོན་རིགས་པ་རེད་ཟེར་གི་རེད། ག་འདྲ་ཅིག་སྟོན་ན་ཡང་ཁྱེད་རང་ལ་འགྲིག་ཐབས་ཡོད་མ། འཕགས་སེང་གིས་མ་སྦྱར་བའི་ཕྱིར་ཟེར་འདིའི་སྟེང་དུ་བབས་འགྲོ་གི་རེད་ཟེར་གི་རེད། དེ་དྲི་བ་དེ་རྟགས་གསལ་དེ་ཚ་པོ་རེད་ཤག་ག་རེ་ཟེར་ན། མངོན་རྟོགས་རྒྱན་གྱི་མཆོད་བརྗོད་ལ་ འགྲེལ་པ་རྒྱབ་ས་ཤེར་ཕྱིན་གྱི་མདོ་ཅིག་ཡོད་དམ་མེད་ཕར་སྐད་ཆ་དྲིས་པ་རེད། ད་དེ་ནས་མེད་ན་མངོན་རྟོགས་རྒྱན་གྱི་མཆོད་བརྗོད་ཀྱི་བརྗོད་བྱ་དེ་ཤེར་ཕྱིན་གྱི་མདོ་དང་འབྲེལ་བ་མེད་པ་ཆགས་འགྲོ་འདུག་ཟེར་བ་རེད། འོ་ད་མངོན་རྟོགས་རྒྱན་ལ་ཨེ་ནས་འགྲེལ་པ་རྒྱབ་ས་གི་ཤེར་ཕྱིན་གྱི་མདོ་ཅིག་ཡོད་ན། དེ་ནས་སྟོན་དགོས་ཀྱི་རེད། སྟོན་ཁྱེད་རང་ཐུབ་ཡས་ཡོད་མ་རེད། འཕགས་སེང་གིས་མ་སྦྱར་བའི་ཕྱིར་ལབ་ཡིན་པ་ཟེར་བ་རེད། འོ་འདི་རེད། ད་རྟགས་གསལ་དེ་དེ་འདྲ་མང་པོ་འདུག་སྟེ། དེ་ནས་དེ་ག་སུ་རེད། དོན་དག་དེ་ད་ལྟ་དེ་ཡག་ས་རེད། ད་དོན་དག་སྙིང་དོན་བརྗོད་ན་རྟགས་གསལ་འདི་རང་ཐོག་རྟགས་གསལ་འགྲོ་ན་སྟབས་བདེ་ས་རེད་འདུག་བྱས། དེ་ནས་དེ་རེད་བ་ག་སུ་རེད། ད་དེ་མངོན་རྟོགས་རྒྱན་གྱི་མཆོད་བརྗོད་ཨ་མཆོག་ལ་ཉན་མཁན་ལ། དེ་ནས་མངོན་རྟོགས་རྒྱན་གྱི་མཆོད་བརྗོད་ཨ་མཆོག་ཉན་མཁན་ལ་རིགས་ཅན་གསུམ་ཀ་ཡོད་མ་རེད་གསུངས་པར། ང་རང་ཚོ་གི་ད་ཡོད་ཟེར་གི་རེད་བ། མངོན་རྟོགས་རྒྱན་གྱི་མཆོད་བརྗོད་ཨ་མཆོག་ཉན་མཁན་གྱི་གདུལ་བྱ་ལ་རིགས་ཅན་གསུམ་ཆར་ཡོད་ཟེར་ནས་ཊཱི་ཀའི་དགོངས་པ་རེད། ད་རྒྱལ་སྲས་རིན་པོ་ཆེས་གསུངས་དུས་མཆོད་བརྗོད་ཨ་མཆོག་ཉན་མཁན་གྱི་གདུལ་བྱ་ལ་རིགས་ཅན་གསུམ་ཆར་ཡོད་མ་རེད། ཡོད་ན་བསྟན་བཅོས་མངོན་རྟོགས་རྒྱན་དེ་ཐེག་པ་ཐུན་མོང་བའི་བསྟན་བཅོས་ཆགས་འགྲོ་གི་རེད་གསུངས་པ་རེད། ད་འདི་པཎ་ཆེན་རིན་པོ་ཆེས་གསུངས་ན་དེ་འགྲིག་མི་འདུག་གསུང་གི་འདུག་དེ་ལ་ལུང་གིས་སྒྲུབ་ཆོག་གི་འདུག་རིགས་པས་སྒྲུབ་ཆོག་གི་འདུག་ཁྱེད་རང་གི་ཁས་བླངས་དང་འགལ་གྱི་འདུག་གསུངས་པ་རེད། རིགས་པ་ག་འདྲ་སྒྲུབ་ཀྱི་ཡིན་པ་ཟེར་ན། དེ་ནས་མངོན་རྟོགས་རྒྱན་གྱི་མཆོད་བརྗོད་ཉན་མཁན་གྱི་གདུལ་བྱ་དེ་ལ་རིགས་ཅན་གསུམ་ཡོད་པ་དེ་ལུང་གིས་སྒྲུབ་ཐུབ་ཀྱི་རེད་ཟེར་བ་རེད། ག་རེ་རེད་ཟེར་དུས་གང་ལ། དེ་ནས་ད་ཤེར་ཕྱིན་གྱི་མདོའི་ནང་ལ་ཉན་ཐོས་ཀྱི་ས་ལ་སློབ་པར་འདོད་པས་ཀྱང་། དེ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་བསླབ་པར་བྱའོ་ཟེར་དང་། རང་སངས་རྒྱས་ཀྱིས་བསླབ་པར་འདོད་པས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ཉིད་བསླབ་པར་བྱའོ་ཟེར་བ་དེ་ཚོ་ཡོད་རེད། དེ་ཚོ་བཤད་ས་དེ་མངོན་རྟོགས་རྒྱན་གྱི་མཆོད་བརྗོད་སྐབས་སུ་བཤད་དགོས་མ་གཏོགས་བསྟན་བཅོས་ལུས་ཀྱི་སྐབས་སུ་འགྲོ་ས་ཡོད་མ་རེད་ཟེར་གོ་རེད། དེའི་རྒྱུ་མཚན་གཅིག་རེད། ད་རིགས་པ་འདི་ལུང་གི་སྒྲུབ་བྱེད་རེད། རིགས་པའི་སྒྲུབ་བྱེད་བཤད་ཡོད་དུས་སློབ་དཔོན་དེ་དང་དེ་གསུང་གི་འདུག་པཎ་ཆེན་རིན་པོ་ཆེ་གིས་རིགས་པའི་སྒྲུབ་བྱེད་འདི་རེད། མངོན་རྟོགས་རྒྱན་གྱི་ཉན་ཐོས་འཕགས་པ་དང་རང་རྒྱལ་འཕགས་པའི་བཞེད་དོན་སྒྲུབ་བྱེད་ཀྱི་ཡུམ་གཅིག་ད་བསྟན་པ་རེད་དམ་མ་བསྟན་ཟེར་བ་རེད། མ་བསྟན་ན་མངོན་རྟོགས་རྒྱན་གྱི་གཞུང་དང་དངོས་སུ་འགལ་བ་རེད། ཉན་ཐོས་ཞི་བ་མཚུངས་ན་ཀུན་ཤེས་ཉིད་ཤེས་ཉེར་ཞིའི་ཁྲིད་མཛད་གང་ཡིན་དང་། འགྲོ་ལ་ཕན་པར་བྱེད་ལ་ལམ་ཤེས་ཉིད་ལྡན་འཇིག་རྟེན་དོན་སྒྲུབ་མཛད་པ་གང་ཟེར་དངོས་སུ་འགལ། སྟོན་ན་ད་མངོན་རྟོགས་རྒྱན་གྱི་མཆོད་བརྗོད་ཀྱིས་དེ་ནས་ཉན་རང་གི་འཕགས་པའི་བཞེད་དོན་སྒྲུབ་བྱེད་ཀྱི་ཡུམ་གཅིག་བསྟན་པ་ཡིན་ན། ད་དེ་སུའི་ཆེད་དུ་བསྟན་པ་རེད་ཟེར་བ་རེད། གང་ཟག་སུའི་ཆེད་དུ། གང་ཟག་སུ་ཞིག་གི་བཞེད་དོན་སྒྲུབ་པའི་ཆེད་དུ་བསྟན་པ་རེད་ཟེར་བ་རེད། དེ་ནས་ད་དེ་དྲིས་ཡོང་དུས་ལན་ལ་ཐེག་ཆེན་གྱི་རིགས་ཅན་གྱི་བཞེད་དོན་སྒྲུབ་བྱེད་ཆེད་དུ་གཞི་ཤེས་ལམ་ཤེས་ཡོང་དགོས་དོན་མེད་པ་ཡིན་དུས། དེ་ནི་ཉན་རང་གཉིས་བར་དུ་འགྲོ་ས་ཡོད་མ་རེད། དེ་ནི་ཡིན་དུས་དེ་ནི་མངོན་རྟོགས་རྒྱན་གྱི་མཆོད་བརྗོད་སྐབས་སུ་ཉན་རང་གཉིས་དེ་ནི་ཡོད་པར་གྲུབ་སོང་བ་རེད་ཟེར་བ་རེད། འདི་རིགས་པའི་སྒྲུབ་བྱེད་རེད་ཟེར་བ་རེད། དེ་ནས་ཁས་བླངས་དང་ཡང་རྒྱལ་ཚབ་རིན་པོ་ཆེ་ཁྱེད་རང་གི་ཁས་བླངས་ལ་བསམ་བློ་བཏང་ན་ཡང་ཨ་མཆོག་ལ་མཆོད་བརྗོད་ཀྱི་གདུལ་བྱ་དེ་རིགས་ཅན་གསུམ་ཆར་ཡིན་པར་སྒྲུབ་ཀྱི་འདུག་ཟེར་བ་རེད། ག་རེ་ཟེར་ན་ཁྱེད་རང་གིས་མཛད་པའི་མངོན་རྟོགས་རྒྱན་གྱི་རྣམ་བཤད་ནང་ལ། མངོན་རྟོགས་རྒྱན་འདིར་ཉན་རང་གི་ལམ་གྱི་རྣམ་གཞག་ཇི་སྙེད་བྱས་པ་དེ་ཐམས་ཅད་ཉན་རང་གི་རིགས་ཅན་རྗེས་སུ་གཟུང་བའི་ཆེད་དུ་ཡིན་ལ་ཞེས་དངོས་སུ་གསུངས་པ་དང་འགལ་ཟེར་བ་རེད། ད་ཉན་རང་གི་རིགས་ཅན་རྗེས་སུ་གཟུང་བའི་ཆེད་དུ་ཡིན་ལ་ཟེར་ཏེ་གསུང་ས་དེ་མཆོད་བརྗོད་སྐབས་ལ་རེད་མ་གཏོགས་གཞན་འགྲོ་ས་ཡོད་མ་རེད་ཟེར་བ་རེད། ད་འོ་ན་མངོན་རྟོགས་རྒྱན་གྱི་མཆོད་བརྗོད་ཉན་མཁན་གྱི་གདུལ་བྱ་ལ་རིགས་ཅན་གསུམ་ཆར་ཡོད་ན་མངོན་རྟོགས་རྒྱན་བསྟན་བཅོས་ཐུན་མོང་བའི་བསྟན་བཅོས་སུ་འགྱུར་གྱི་མ་རེད་པས་ཟེར་ན་དེ་འགྱུར་གྱི་མ་རེད་ཟེར་བ་རེད། དེ་ནས་ག་རེ་ཟེར་ན། ཐེག་དམན་དུ་རིགས་ངེས་པ་གང་ཞིག་ཐེག་པ་གཉིས་སམ་གསུམ་ལ་རིམ་གྱིས་དྲངས་ནས་མཐར་ཐུག་ཐེག་པ་གཅིག་ཏུ་སྒྲུབ་པ་དེ་ཐེག་ཆེན་ཐུན་མོང་མིན་པའི་ཁྱད་ཆོས་བླ་ན་མེད་པ་རེད། བྱས་ཙང་མངོན་རྟོགས་རྒྱན་དེ་ཐུན་མོང་བའི་བསྟན་བཅོས་འགྱུར་གྱི་མ་རེད་གསུངས་འདུག་འོ་འདི་ཡང་བསམ་བློ་ལ་ངེས་དགོས་ཡ་འདྲ་པོ་རེད་འདུག་ག་རེ་ཟེར་ང་རང་ཚོ་གི་མཆོད་བརྗོད་གླེང་གཞིའི་འགྲེལ་པ་ཡིན་ཟེར་བ་རེད་བ། དེ་རྒྱལ་ཚབ་རིན་པོ་ཆེ་མ་རེད་གསུངས་པ་རེད་བ། དེ་ཡིན་མ་ཡིན་ན་ཨ་ནི་མཆོད་བརྗོད་དེ་ལ་འགྲེལ་པ་རྒྱབ་ས་མདོ་ཅིག་ཡོད་དམ་མེད་ཟེར་ཤེར་ཕྱིན་དུ། དེ་ནས་མེད་ན་མངོན་རྟོགས་རྒྱན་གྱི་མཆོད་བརྗོད་ཀྱི་མངོན་རྟོགས་དེ་ཡུམ་གྱི་སྦས་དོན་མ་ཡིན་པ་ཆགས་འགྲོ། ཡོད་ན་སྟོན་དགོས་ཀྱི་རེད། སྟོན་ན་དེ་ནས་སྟོན་ན་མདོའི་གླེང་གཞི་མ་གཏོགས་འགྲོ་ས་ཡོད་མ་རེད། མདོའི་གླེང་གཞི་དེ་ཡིན་ཟེར་ན་དེ་འགྲིག་ཐབས་ཡོད་མ་རེད། འཕགས་སེང་གཉིས་ཀ་གིས་མ་སྦྱར་བའི་ཕྱིར་ཟེར་དགོས་རེད། འོ་འདི་རེད། ཨ་ནི་ཆོས་སྤྱོད་ཨམ་ཅོག་ལ་ཉན་མཁན་གྱི་གང་ཟག་དེ་ལ་རིགས་ཅན་གསུམ་མེད་ཟེར་གྱི་འདུག་སྟེ། མདོའི་ནང་ལ་ཉན་ཐོས་ཀྱི་ས་ལ་སློབ་པར་འདོད་པས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསླབ་པར་བྱའོ་ཟེར་ཏེ། མངོན་རྟོགས་རྒྱན་མཆོད་བརྗོད་ཀྱི་སྐབས་ལ་སྦྱར་དགོས་མ་གཏོགས་གཞན་འགྲོ་ས་ཡོད་མ་རེད་ཟེར་གྱི་རེད། དེ་ནས་རིགས་པ་ལ་བསམ་བློ་བཏང་པ་ཡིན་ན་མངོན་རྟོགས་རྒྱན་གྱིས་ཉན་རང་གི་བཞེད་དོན་སྒྲུབ་བྱེད་ཡུམ་གྱིས་བསྟན་དང་མ་བསྟན་ཟེར་གྱི་རེད། མ་བསྟན་ན་མངོན་རྟོགས་རྒྱན་གྱི་མཆོད་བརྗོད་ལ་དངོས་སུ་ཡོད་པ་དེ་དང་འགལ། སྟོན་ན་སུའི་ཆེད་དུ་བསྟན་པ་རེད་ཟེར་གྱི་རེད། ཐེག་པ་ཆེན་པོའི་རིགས་ཅན་གྱི་བཞེད་དོན་སྒྲུབ་བྱེད་ནི་ཡོང་དོན་མེད་པ་ཡིན་དུས། ད་དེ་ནས་ཉན་རང་གི་བཞེད་དོན་སྒྲུབ་བྱེད་དེ་བསྟན་པ་ལ་འོས་མེད་པ་རེད། དེ་འདྲ་ཡིན་ན་མངོན་རྟོགས་རྒྱན་གྱི་ཆེད་དུ་བྱས་པའི་གདུལ་བྱ་ཉན་ཐོས་ཀྱི་རིགས་ཅན་ཡང་རང་རྒྱལ་གྱི་རིགས་ཅན་ཡོད་པ་ཆགས་འགྲོ་གི་རེད་ཟེར་ཏེ་ང་ཚོས་བསམ་ན་བཞག་དགོས་ས་རེད། དེ་འདྲ་བྱས་ན། ཨེ་ནི་ད་གིན་རྟགས་གསལ་བཏང་སྟངས་དེ་དེ་འདྲའི་འདྲ་བོ་ཅིག་བསམ་སྟངས་ཏག་ཏག་ཆགས་འགྲོ་ས་རེད་གསུངས་འདུག་ད་གཉིས་པ་ནི་ཟེར་ཏེ་གཉིས་པ་དེ་རེད་བ། ག་སུ་རེད། གཉིས་པ། གཅིག་གིས་བརྒྱད་བསྡུས་པ་དགག་ཟེར་བ་རེད། མངོན་རྟོགས་གཅིག་གིས། མངོན་རྟོགས་གཅིག་གིས་མངོན་རྟོགས་བརྒྱད་བསྡུས་པ་དགག་པ་རེད། དེ་རེད་མདའ་བའི་འདོད་པ་རེད་ཟེར་བ་རེད། རེད་མདའ་བ་ན་རེ་ཟེར། ངོ་བོ་སངས་རྒྱས་ཀྱི་སའི་ཤེར་ཕྱིན་ལ་གནས་སྐབས་གསུམ་དུ་ཕྱེ་བའི་མཁྱེན་གསུམ་དེ། དོན་བརྒྱད་བསྡུས་ཟེར་བ་རེད། ད་ལབ་པས་ད་གསུམ་གྱིས་བརྒྱད་བསྡུས་ལབ་དགོས་རེད་དེ། མཛུབ་བཙུགས་ས་དེ་སངས་རྒྱས་ས་ཡི་མཁྱེན་པ་གསུམ་རང་རེད། སངས་རྒྱས་ས་ཡི་མཁྱེན་པ་གཅིག་ལ་འགྲོ་གི་ཡོད་རེད། ངོ་བོ་སངས་རྒྱས་ས་ཡི་ཤེར་ཕྱིན་ལ་ཟེར་དུས། ངོ་བོ་སངས་རྒྱས་ས་ཤེར་ཕྱིན་ལ་སྟེ། ཡིན་རྒྱུ་ངོ་མ་སངས་རྒྱས་ཀྱི་དེ་ནས་ཐུགས་རྒྱུད་ཀྱི་སངས་རྒྱས་ཀྱི་ཡེ་ཤེས་རང་ཡིན་པ་ལ་ཟེར་བ་རེད། གནས་སྐབས་མཁྱེན་པ་གསུམ་དུ་ཕྱེ་བ། ལྡོག་ཆ་གསུམ་དུ་བཤད་སོང་བ་རེད། གཞི་ཤེས་ལམ་ཤེས་རྣམ་མཁྱེན་སོགས་ལྡོག་ཆ་གསུམ་དུ་བཤད་སོང་བ་རེད། དེ་ཅི་ངོ་བོ་སངས་རྒྱས་སའི་ཤེར་ཕྱིན་ལ་ཟེར་དུས་རང་བཞིན་འདྲ་བོ་དེ། རང་བཞིན་འདྲ་བོ་དེ་སངས་རྒྱས་ཀྱི་ཡེ་ཤེས་རང་རེད་ཟེར་བ་རེད། ཡིན་ན་གནས་སྐབས་མཁྱེན་པ་གསུམ་དུ་ཕྱེ་བ་ཟེར་ན་ཁོ་ལ་ལྡོག་ཆ་གསུམ་བཞག་པ་རེད། གཞི། དེ་ནས་གཞི་ཤེས་པའི་ལྡོག་ཆ། ལམ་ཤེས་པའི་ལྡོག་ཆ། རྣམ་པ་ཤེས་པའི་ལྡོག་ཆ་གསུམ་ཕྱེ་ནས་རྣམ་པ་གསུམ་གྱི་ལྡོག་ཆ་གསུམ་ཡོད་པའི་ཐོག་ནས་ཨ་ནི་མཁྱེན་པ་གསུམ་ཟེར་མིང་བཏགས་པ་རེད་ཟེར་བ་རེད། དཔེར་ན་གཞི་ཤེས་པའི་ལྡོག་ཆ་ནས་གཞི་ཤེས། ལམ་ཤེས་པའི་ལྡོག་ཆ་ནས་ལམ་ཤེས། རྣམ་པ་ཤེས་པའི་ལྡོག་ཆ་ནས་རྣམ་མཁྱེན་བཏགས་བཞག་པ་རེད། དེ་འདྲའི་མཁྱེན་པ་གསུམ་དེ་ཨ་ནི་མངོན་རྟོགས་བརྒྱད་བསྡུས་པ་ཡིན་ཞེས་སྨྲའོ་ཟེར་བ་རེད། ད་ཤེས་ན་མ་ཤེས་ན་མཁྱེན་པ་གསུམ། མཁྱེན་པ་གསུམ་གྱིས་བརྒྱད་བསྡུས་ལབ་ཀྱི་ཡོད་རེད་དེ། བབས་ས་སངས་རྒྱས་ཀྱི་ཡེ་ཤེས་གཅིག་གི་སྟེང་དུ་བབས་ཀྱི་ཡོད་རེད། དངོས་གནས་ཅན་དེ་འདྲ་མ་རེད་བ། མངོན་རྟོགས་རྒྱན་གྱི་སྡུད་བྱེད་དེ་མངོན་རྟོགས་རྒྱན་གྱི་མཆོད་བརྗོད་ཀྱི་སྐབས་ནས་བསྟན་པའི་མཁྱེན་གསུམ་དེ་རེད། འདི་མཁྱེན་གསུམ་དེ་རྦད་དེ་ཁ་ཁ་རེད་དེ་ཡོད་རེད། སངས་རྒྱས་ཡེ་ཤེས་གཅིག་ལ་ལྡོག་ཆ་གསུམ་བཞག་པ་ཅིག་ནི་མ་རེད། དེ་ནས་བྱང་ཆུབ་སེམས་དཔའི་ཡེ་ཤེས་གཅིག་ལ་ལྡོག་ཆ་གསུམ་བཞག་པ་མ་རེད། ཉན་རང་འཕགས་པའི་ཡེ་ཤེས་གཅིག་ལ་ལྡོག་ཆ་གསུམ་བཞག་པ་ཡང་མ་རེད། ཁོ་རང་ཁོ་རང་གི་ཡེ་ཤེས་གསུམ་རེད་དེ་ཡོད་རེད། འདི་གསུམ་གྱི་སྤྱི་ཡེ་ཤེས་གསུམ་གྱི་བྱེ་བྲག་བསྡུས་ཟེར་གྱི་ཡོད་མ་གཏོགས་པའི་སངས་རྒྱས་ཡེ་ཤེས་གཅིག་ལ་དེ་ནི་ལྡོག་ཆ་གསུམ་ཕྱེ་བའི་མཁྱེན་པ་གསུམ་དེ་གི་མངོན་རྟོགས་བརྒྱད་བསྡུས་ཅི་རེད་ཟེར་གྱི་ཡོད་མ་རེད། ཡིན་ནའི་རེད་མདའ་བས་ཀྱི་གསུངས་ན་ཡིན་རྒྱུ་ནི་སངས་རྒྱས་ཀྱི་ཡེ་ཤེས་རང་རེད། སྡུད་བྱེད་ངོ་མ་དེ། སྡུད་བྱེད་ངོ་མ་དེ་སངས་རྒྱས་ཀྱི་ཡེ་ཤེས་རང་ཡིན་པ་ལ། ལྡོག་ཆ་གསུམ་བཞག་ནས་མཁྱེན་པ་གསུམ་དེ་གི་དོན་བརྒྱད་བསྡུས་ཞེས་སྨྲའོ་ཟེར་གྱི་འདུག་ད་འདི་འགྲིག་གི་མ་རེད་ཟེར་བ་རེད། འོ་ན་མཆོད་བརྗོད་ངག་གི་དངོས་བསྟན་དུ་གྱུར་པའི་མཁྱེན་པ་གསུམ་པོ་དེ་ཆོས་ཅན་ཟེར་ན། དེ་ནས་མངོན་རྟོགས་རྒྱན་གྱི་མཆོད་བརྗོད་ཀྱིས་དངོས་སུ་བསྟན་པའི་མཁྱེན་པ་གསུམ་ཟེར་བ་རེད། མཆོད་བརྗོད་ངག་གི་དངོས་བསྟན་དུ་གྱུར་པའི་མཁྱེན་པ་གསུམ་པོ་སྟེ། མངོན་རྟོགས་རྒྱན་གྱི་མཆོད་བརྗོད་ཀྱིས་དངོས་སུ་བསྟན་པའི་མཁྱེན་པ་གསུམ་པོ་ཆོས་ཅན། ཁྱོད་གསུམ་ཆར་སངས་རྒྱས་ཀྱི་ཡེ་ཤེས་ཡིན་པར་ཐལ། དེ་ལ་ཐམས་ཅད་མཁྱེན་པ་ཉིད་གསུམ་གྱི་དོན་བརྒྱད་བསྡུས་ལ་ཞེས་པའི་སྐབས་འདིར་བསྟན་གྱི། དེ་ནས་སྡུད་བྱེད་མཁྱེན་པ་གསུམ་པོ་དེ་སངས་རྒྱས་ཡེ་ཤེས་ལ་སྦྱར་ནས་ཁྱེད་རང་གིས་བཤད་པ་ཡིན་པའི་ཕྱིར་ཁྱབ་པ་ཁས་ཟེར་བ་རེད། འདིར་བསྟན་སྡུད་བྱེད་ཀྱི་མཁྱེན་གསུམ་ཡིན་ན་སངས་རྒྱས་ཡེ་ཤེས་ཡིན་པས་ཁྱབ་པ་ཁས། ཁྱབ་པ་ཁས་བླངས་སོང་བ་རེད། ངོ་བོ་སངས་རྒྱས་ཀྱི་སའི་ཤེར་ཕྱིན་ལ་གནས་སྐབས་མཁྱེན་པ་གསུམ་དུ་ཕྱེ་བའི་མཁྱེན་གསུམ་ཟེར་ཁྱབ་པ་ཁས་བླངས་སོང་བ་རེད། ད་དེ་ནས་མངོན་རྟོགས་རྒྱན་གྱི་མཆོད་བརྗོད་ཀྱི་དངོས་བསྟན་གྱི་མཁྱེན་པ་གསུམ་དེ་འདིར་བསྟན་སྡུད་བྱེད་མཁྱེན་གསུམ་ཡིན་པའི་ཕྱིར་ཟེར་བ་ལ་རྟགས་མ་གྲུབ་ཟེར་ལབ་ཁོ་ལབ་མདོག་བ་མ་རེད། གལ་སྲིད་རྟགས་མ་གྲུབ་ན་རྟགས་མ་གྲུབ་ལབ་པ་ཡིན་ན་ཟེར་བ་རེད། མངོན་རྟོགས་མཆོད་བརྗོད་ཀྱི་དངོས་བསྟན་གྱི་མཁྱེན་པ་གསུམ་པོ་ཆོས་ཅན། འདིར་བསྟན་མཁྱེན་གདུལ་བྱའི་མཁྱེན་གསུམ་ཡིན་པའི་ཕྱིར་ཟེར་བ་ལ་རྟགས་མ་གྲུབ་ཟེར་ལབ་པ་ཡིན་ན། ཨ་ནི་སྐབས་དོན་ལ་ཉམས་སོ་ཟེར། སྐབས་དོན་ལ་ཉམས་ཟེར་དེ་ག་རེ། ཨ་ནི་དེ་ནས་དེ་ལ་ཐམས་ཅད་མཁྱེན་པ་ཉིད་གསུམ་གྱི་དོན་བརྒྱད་བསྡུས་ལ་ཞེས་པའི་སྐབས་ཀྱི་སྐབས་དོན་སྦྱར་ས་ངོ་མ་འདྲ་བོ་དེ་མངོན་རྟོགས་རྒྱན་གྱི་མཆོད་བརྗོད་ཀྱི་དངོས་བསྟན་མཁྱེན་པ་གསུམ་ལ་སྦྱར་གྱི་ཡོད་རེད། འདི་སྐབས་ཀྱི་དོན་མ་གོ་བའི་རྟགས་རེད་ཟེར་བ་རེད། ད་འདི་ལ་འདོད། ད་དེ་ལྟར་རྟགས་གྲུབ་སོང་། བྱས་ཙང་སྐབས་དོན་ལ་ཉམས་འགྲོ་བ་ཡིན་དུས་རྟགས་གྲུབ་གྲུབ་པ་རེད། ད་འདོད་མ་ལབ་རང་ལབ་རེད། ཁྱབ་པ་ནི་ཁས་བླངས། རྟགས་ནི་ཁས་བླངས་པ་ཡིན་དུས་འདོད་མ་ལབ་རང་ལབ་རེད། བྱས་ཙང་འདོད་ན་ཟེར། སངས་རྒྱས་ཀྱི་ཡེ་ཤེས་ཡིན་པར་ཐལ་སོང་འདོད་ཟེར་བ་ཡིན་ན། དེ་ནི་མཆོད་ཡུམ་འབྲས་ཡུམ་ཡིན། མཆོད་ཡུམ་འབྲས་ཡུམ་ཡིན་པར། མཆོད་ཡུམ་འབྲས་ཡུམ་ཡིན་པ་འགོག་པའི་རིགས་པ་རྣམས་སྦྱར་རོ། ཟེར། ད་སྔས་མ་མཆོད་ཡུམ་ཡིན་ན་འབྲས་ཡུམ་ཡིན་པས་ཁྱབ་ཞེས་པའི་འགོག་བྱེད་ཀྱི་རིགས་པ་ཚོ་འདི་ལ། དེ་ནས་རིགས་པ་འདྲེས་ནས་བཏང་ན་འགྲིག་རེད་ཟེར་དགོས་རེད། བྱས་ཙང་འདོད་ན། ད་འདོད་ཟེར་བ་ཡིན་ན། འོ་ན། དེ་ནས་ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ་ཞེས་པའི་དངོས་བསྟན་གྱི་ཡུམ་ཆོས་ཅན། ཨ་ནི། འདིར་བསྟན་གདུལ་བྱེད་ཀྱི་མཁྱེན་གསུམ་ཡིན་པར་ཐལ། འོ་རེད། འདི་མ་རེད། དེ་འདིར་བསྟན་གདུལ། འོ་དེ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ཡུམ་དེ་ལ་ཕྱག་འཚལ་ལོ་ཞེས་པའི་དངོས་བསྟན་གྱི་མཁྱེན་པ་གསུམ་ཆོས་ཅན། ཨ་ནི་སངས་རྒྱས་ཀྱི་ཡེ་ཤེས་ཡིན་པར་ཐལ་ཟེར་བ་རེད། འདིར་བསྟན་གདུལ་བྱེད་ཀྱི་མཁྱེན་གསུམ་ཡིན་པའི་ཕྱིར་ཟེར་བ་རེད། རྟགས་གསལ་དང་པོ་འདུག་ཟེར་བ་རེད། འདོད་ཟེར་བ་ཡིན་ན། དངོས་པོ་བརྒྱད་ཀྱི་ཤེས་བྱར་གྱུར་པའི་ཤེར་ཕྱིན་དེ་ཆོས་ཅན། དེ་ནས་སངས་རྒྱས་ཀྱི་ཡེ་ཤེས་ཡིན་པར་ཐལ། འདིར་བསྟན་གདུལ་བྱེད་ཀྱི་མཁྱེན་གསུམ་ཡིན་པའི་ཕྱིར། ཁྱབ་པ་ཡོད་དེ། དེ་ནས་ཁྱབ་པ་ཡོད་དེ། དེ་ནས་མཁྱེན་གསུམ། ཁྱབ་པ་ཡོད་དེ། དེ་ནས་འདིར་བསྟན་གདུལ་བྱེད། དེ་ནས་འདིར་བསྟན་གདུལ་བྱེད་དེ། མཁྱེན་པ་གསུམ་གྱི་སྒོ་ནས་ཤེས། མཁྱེན་པ་གསུམ་གྱི་སྒོ་ནས་བསྟོད། དེ་ནས་མཁྱེན་གསུམ་དེ་ཉིད་མངོན་རྟོགས་རྒྱན་གྱི་སྒོ་ནས་བཤད་པ་ཡིན་པའི་ཕྱིར་ཟེར་བ་རེད། ད་འདི་ལ་རྟགས་གསལ་འགྲོ་སྟངས་འདི་ཡང་བསྐྱར་ཞུས་ན་རེད་བ། འདོད་ན་བར་དུ་རྙོག་དྲ་མེད་པ་རེད། མཆོད་ཡུམ་ཡིན་ན་འབྲས་ཡུམ་ཡིན་པ་འགོག་པའི་རིགས་པ་རྣམས་སྦྱར་རོ་སྟེ། ཨ་ནི་ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ་ཞེས་པའི་ཨ་ནི་ཡུམ་དེ་ཆོས་ཅན། སངས་རྒྱས་ཀྱི་ཡེ་ཤེས་ཡིན་པར་ཐལ། འདིར་བསྟན་གདུལ་བྱེད་ཀྱི་མཁྱེན་གསུམ་ཡིན་པ་དེའི་ཕྱིར་ཟེར་བ་རེད། འདོད་ཟེར་བ་ཡིན་ན། དངོས་པོ་བརྒྱད་ཀྱི་ཤེས་བྱར་གྱུར་པའི་དེ་ནས། དངོས་པོ་བརྒྱད་ཀྱི་ཤེས་བྱར་གྱུར་པའི་ཤེར་ཕྱིན་དེ་ཆོས་ཅན། དེ་ནི། སངས་རྒྱས་ཀྱི་ཡེ་ཤེས་ཡིན་པར་ཐལ། འདིར་བསྟན་གདུལ་བྱེད་དུ་གྱུར་པའི་མཁྱེན་གསུམ་ཡིན་པའི་ཕྱིར་ཟེར་བ་རེད། ཁྱབ་པ་ཁས་བླངས་ཏེ། དེ་ནས་འདིར་བསྟན་གདུལ་བྱེད་དུ་གྱུར་པའི་མཁྱེན་གསུམ་དེ། མགོན་པོ་བྱམས་པས་དང་པོར་མཁྱེན་པ་གསུམ་གྱི་སྒོ་ནས་བསྟོད། དེ་འདྲའི་མཁྱེན་པ་གསུམ་དེ་ཉིད་མངོན་པར་རྟོགས་པ་རྒྱན་གྱི་སྒོ་ནས་བཤད་པ་ཡིན་པའི་ཕྱིར་ཟེར་བ་རེད། ད་དེ་ནས་དངོས་པོ་བརྒྱད་ཀྱི་ཤེས་བྱར་གྱུར་པའི་ཤེར་ཕྱིན་ཆོས་ཅན། སངས་རྒྱས་ཀྱི་ཡེ་ཤེས་ཡིན་པར་ཐལ། འདིར་བསྟན་གདུལ་བྱེད་ཀྱི་མཁྱེན་གསུམ་ཡིན་པའི་ཕྱིར་འདོད་ལབ་པ་ཡིན་ན། འོ་ན་རྣམ་རྫོགས་སྦྱོར་བ་ཆོས་ཅན། ཁྱོད་སངས་རྒྱས་ཡེ་ཤེས་ཡིན་པར་ཐལ། དངོས་པོ་བརྒྱད་པའི་ཤེས་བྱར་གྱུར་པའི་ཤེར་ཕྱིན་དེ་གདུལ་བྱའི་མཁྱེན་གསུམ་ཡིན་པ་ཁྱེད་རང་གིས་འདོད་པའི་ཕྱིར་ཟེར། འདུག་སེ་འགྲོ་ཡ་རེད། རྟགས་གསལ་འདུག་སེ་བཏང་བྱས། རེད་བ། ད་གསུམ་པ་དེ་རེད། གསུམ་པ། གསུམ་གྱིས་བརྒྱད་བསྡུ་ཚུལ་གཞན་དགག་པ་ཟེར་བ་རེད། མཁྱེན་པ་གསུམ་གྱིས་མངོན་རྟོགས་བརྒྱད་བསྡུས་ཟེར་བའི་བསྡུ་ཚུལ་གཞན་དག་ཅིག་དགག་སོང་བ་རེད། ཁ་ཅིག་ཟེར་བ་རེད། འདི་འདྲ་ལབ་འདུག་ཟེར་བ་རེད། མཁྱེན་གསུམ་གང་རུང་གི་མངོན་རྟོགས་ཡིན་ན། ཐེག་པ་གསུམ་གང་རུང་གི་མངོན་རྟོགས་ཡིན་ན། དེ་ནས་སྤྱིར་བཏང་མངོན་རྟོགས་ཟེར་དེ་ཉམས་ལེན་འདྲ་བོ་ཅིག་རེད། ཉམས་ལེན། ཨ་ནི་དེ་ནས་ཉམས་ལེན་དེ་ལ་ད་ལྟ་ཉམས་སུ་བླངས་བཞིན་པ། ཉམས་སུ་བླངས་ཚར་བ་གཉིས་ཀར་གོ་རྒྱུ་ཡོད་རེད། ག་རེ་ཟེར་ན། སངས་རྒྱས་འཕགས་པའི་གཞི་ཤེས་དེ་མངོན་རྟོགས་རེད། ཚོགས་ལམ་པའི་གཞི་ཤེས་དེ་མངོན་རྟོགས་རེད། བྱས་ཙང་དེ་ཡིན་དུས་མངོན་རྟོགས་ཟེར་དུས་རྩ་བའི་གོ་བ་འདྲ་པོ་དེ་ཉམས་ལེན་འདྲ་པོ་ཅིག་རེད་བ། ཉམས་ལེན་འདྲ་པོ་རེད། དེ་ལ་ཉམས་སུ་བླངས་བཞིན་པ། ཉམས་སུ་བླང་རྒྱུ། ཉམས་སུ་བླངས་ཚར་བ་ཚང་མ་ལ་གོ་ཡ་འདྲ་པོ་རེད། མདོར་ན། ཐེག་པ་གསུམ་གང་རུང་གི་མངོན་རྟོགས་ཡིན་ན། མཁྱེན་གསུམ་གང་རུང་ཡིན་པས་ཁྱབ་པ་ལ་དགོངས་ནས། ཨ་ནི་གདུལ་བྱའི་མཁྱེན་གསུམ་གྱིས་གདུལ་བྱའི་དངོས་པོ་བརྒྱད་བསྡུས་པར་གསུངས་པ་ཡིན་ལ་ཟེར་བ་རེད། ད་ཁོ་གི་དེ་རྩ་བའི་གི་གསུམ་གྱིས་བརྒྱད་བསྡུས་ཟེར་བའི་དོན་དག་དང་འབྲེལ་བ་རྒྱག་དགོས་རེད། སྤྱིར་ཐེག་པ་གསུམ་གང་རུང་གི་མངོན་རྟོགས་ཡིན་ན། དེ་ནི་བྱེ་བྲག་མཁྱེན་གསུམ་གང་རུང་ཡིན་པའི་ཁྱབ་པ་ལ་དགོངས་ནས། ཨ་ནི་ཐེག་པ་གསུམ་གྱི་གདུལ་བྱའི་མཁྱེན་པ་གསུམ་གྱི་གདུལ་བྱའི་མངོན་རྟོགས་བརྒྱད་བསྡུས་པ་ལ་དགོངས་ནས། དེ་ལ་ཐམས་ཅད་མཁྱེན་པ་ཉིད་གསུམ་གྱི་དོན་བརྒྱད་བསྡུས་ལ་ཞེས་གསུངས་པ་ཡིན་ལ་སོ། དེའི་ཕྱིར་མཁྱེན་པ། མཁྱེན་གསུམ་གྱི་དེ་ནས་དངོས་བརྒྱད་བསྡུས་པ་དེའི་ཕྱིར་ན། ཨ་ནི་ཚོགས་སྦྱོར་ན་གཞི་ཤེས་ལམ་ཤེས་ཀྱང་ཡོད་པ་ཡིན་ཞེས་ཟེར་རོ་ཟེར་བ་རེད། ད་དེ་མ་འགྲིག་པ་ག་རེ་མ་འགྲིག་མ་འགྲིག་ཆེ་ཤོས་དེ། ཚོགས་སྦྱོར་ན་གཞི་ཤེས་ལམ་ཤེས་ཡོད་ཟེར་བ་དེ་གི་མ་བྱུང་བ་རེད། ལྷག་པར་དུ་ལམ་ཤེས་ཡོད་ཟེར་བ་དེ་མ་བྱུང་བ་རེད། འོ་ན་ད་ཁྱེད་རང་ཧ་གོ་སོང་ཟེར་བ་རེད། འོ་ན། ང་རྒྱལ་མངོན་གྱུར་བ་དང་ལྡན་པའི་གང་ཟག་གི་རྒྱུད་ལ་ལམ་ཤེས་ཡོད་པར་ཐལ་ལོ་ཟེར། ཐལ་ལོ་ཟེར་ན། རྟགས་ཁ་བཀང་རྒྱུ་རེད། འོ་ན། དེ་ནས་ཁ་ས་ལམ་ཤེས་སྐྱེས་པ་ལ་གེགས་ང་རྒྱལ་མཚོན་པའི་ཉོན་མོངས་དེ་ཚོ་ཡོད་ན་ལམ་ཤེས་སྐྱེ་ཐུབ་ཀྱི་མ་རེད་ཟེར་ན། འོ་ད་ལྷ་རྣམས་རུང་བར་བྱ་བའི་ཕྱིར། འོད་ཀྱིས་མོག་མོག་པོར་མཛད་དང་ལ་སོགས་པའི་སྐབས་སུ་བཤད་ཀྱི་འདུག་བ། བྱས་ཙང་གེགས་ང་རྒྱལ་མངོན་གྱུར་བ་དང་། གེགས་ང་རྒྱལ་མངོན་གྱུར་བ་མཚོན་པའི་ཉོན་མོངས་དང་ལྡན་པའི་གང་ཟག་གི་རྒྱུད་ལ་ཨ་ནི་ལམ་ཤེས་ཡོད་པར་ཐལ། ཚོགས་སྦྱོར་ན་གཞི་ཤེས་དང་ལམ་ཤེས་ཀྱང་ཡོད་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། ད་འདོད་ན་ཟེར་དུས་ཐལ་ལོ་ཟེར་དེ་རེད། ང་རྒྱལ་མངོན་གྱུར་བ་དང་ལྡན་པའི་གང་ཟག་གི་རྒྱུད་ལ་ལམ་ཤེས་ཡོད་པར་ཐལ་ལོ་ཟེར་འདོད་ཟེར་བ་ཡིན་ན། ཨ་ནི། ལམ་ཤེས་དངོས་སུ་སྐྱེས་པའི་རྟེན་གྱི་གང་ཟག་ལ་ཟེར་ན། ལམ་ཤེས་ངོ་མ་ཁོ་རང་སྐྱེ་ས། ལམ་ཤེས་ངོ་མ་སྐྱེ་མཁན་གྱི་གང་ཟག་དེ་ལ་ཟེར་དགོས་རེད། དེ་རེད། ལམ་ཤེས་དངོས་སུ་སྐྱེས་པའི་རྟེན་གྱི་གང་ཟག་དང་ལམ་ཤེས་ངོ་མ་སྐྱེ་ས་གི་གང་ཟག་གི་ཁྱད་ཆོས་ལ། གེགས་ང་རྒྱལ་མངོན་གྱུར་བ་དང་བྲལ་བ་གཅིག་མི་དགོས་པར་ཐལ་ཟེར་བ་རེད། ག་རེ་རེད་ཟེར་དུས་ང་རྒྱལ་མངོན་གྱུར་བ་དང་ལྡན་པའི་གང་ཟག་གི་རྒྱུད་ལ་ལམ་ཤེས་ཡོད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་འདོད་ཟེར་བ་ཡིན་ན་དེ་ནི་འདོད་མི་ནུས་ཏེ། འགྲེལ་པ་དོན་གསལ་ལས། ང་རྒྱལ་བཅོམ་པའི་རྒྱུད་ཁོ་ན་ལ་རྟོགས་པ་སྐྱེའོ་ཞེས་ང་རྒྱལ་མེད་པའི་གང་ཟག་གཅིག་ལ་ལམ་ཤེས་སྐྱེ་གསུངས་པ་དང་འགལ་ཟེར་བ་རེད། ཡང་། ལམ་གསུམ་རང་བཞིན་མེད་པར་དོན་སྤྱིའི་ཚུལ་གྱིས་རྟོགས་པའི་མཁྱེན་པ་དེ། ད་དེ་རེད། དེ་ག་སོ་རེད། ལམ་གསུམ་རང་བཞིན་མེད་པར་དོན་སྤྱིའི་ཚུལ་གྱིས་རྟོགས་པ་དེ། དེ་ནས་རྟོགས་པའི་མཁྱེན་པ་དེ་ཡིན་ན་ལམ་ཤེས་ཡིན་པས་ཁྱབ་པ་ཡོད་མ་རེད་ཟེར་རོ། སྤྱིར་བཏང་ནས་མཆོད་བརྗོད་སྐབས་སུ་ལམ་ཤེས་ཟེར་མིང་འཇུག་པར་མ་གཏོགས་སྤྱིར་བཏང་ནས་ལམ་ཤེས་ཡིན་དགོས་མ་རེད། ལམ་ཤེས་ཡིན་ན་ལམ་གསུམ་བདེན་མེད་མངོན་སུམ་དུ་རྟོགས་དགོས་ཡོད་རེད། བྱས་ཙང་ལམ་གསུམ་རང་བཞིན་མེད་པར་ཟེར་ན་ལམ་གསུམ། ལམ་གསུམ་ཟེར་ཉན་ཐོས་ཀྱི་ལམ། རང་རྒྱལ་གྱི་ལམ། ཐེག་ཆེན་གྱི་ལམ་རེད། ལམ་གསུམ་རང་བཞིན་མེད་པ། ལམ་གསུམ་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པའི་མཁྱེན་པ་དེ་ཆོས་ཅན། ཁྱོད་ལམ་ཤེས་ཡིན་པས་ཁྱབ་པར་ཐལ། བྱང་སེམས་ཚོགས་ལམ་པའི་རྒྱུད་ལ་དེ་ནས་ལམ་ཤེས་ཡོད་པར་ཁས་བླངས་པའི་ཕྱིར་ཟེར་བ་རེད། འདོད་ན་ཟེར་དུས་ད། ལམ་གསུམ་རང་བཞིན་མེད་པར་དོན་སྤྱིའི་ཚུལ་གྱིས་རྟོགས་པའི་མཁྱེན་པ་དེ་ལམ་ཤེས་ཡིན་པར་འདོད་ན། ཨ་ནི་མདོ་དང་འགལ་གྱི་འདུག་ཟེར། ཤེར་ཕྱིན་མདོ་ལ་ག་རེ་ཟེར་ན། ཤེར་ཕྱིན་མདོ་ལ་འདི་གསུངས་འདུག་ཟེར་རེད། ཤེས་བྱ་ཐམས་ཅད་ཤེས་པ་ཉིད་དེ། ལམ་གསུམ་པོ་ཟེར་བ་རེད། ཤེས་པ་དང་མཐོང་བས་བརྟེན་ནས་འདའ་བ་སྟེ། འཁྲུལ་པའི་ཤེས་པ་དང་རྗེས་དཔག་གི། འཁྲུལ་པའི་ཤེས་པས་ཤེས་པ་དང་རྗེས་དཔག་གིས་མཐོང་བ་ལྟར་མ་ཡིན་པར། བདེན་མེད་མངོན་སུམ་དུ་རྟོགས་པ་གཅིག་ལ་ལམ་ཤེས་གསུང་གི་ཡོད་ཞེས་པའི་མདོ་གི་འགྲེལ་པའི་ནང་ལ་འདི་གསུངས་འདུག་ཟེར། ཉི་ཁྲི་ནང་ལ། དེ་ནས་ལམ་ཤེས་ཟེར་མཁན་ཁྱད་ཆོས་དེ་ག་འདྲ་དགོས་རེད་ཟེར་དུས། རྗེས་སུ་དཔག་པའི་ཤེས་པ་ཟེར་ན་རྗེས་དཔག་གི་དོན་སྤྱིའི་ཚུལ་དུ་རྟོགས་པ་གཅིག་གསལ་བ་དེ་ཁྱད་ཆོས་ལ་བཀག་པའི་ཆེད་དུ། དེ་ནི་མདོའི་སྐབས་སུ་ལམ་ཤེས་ཀྱི་མདོ་དེ་ལ་མཐོང་བ་ཞེས་སྨོས་པ་རེད་ཟེར་བ་རེད། ཨ་ནི། ལམ་ཤེས་དེ་འཁྲུལ་པའི་མཐོང་བ་དང་འཁྲུལ་པའི་ཤེས་པས་ཤེས་པ་གཅིག་དེའི་ཁྱད་ཆོས་ལ་གསལ་བ་དེ་ཡོང་གི་མ་རེད་ཟེར་ན། ཨ་ནི་དེ་ནི་ཧ་གོ་བའི་ཆེད་དུ་ལམ་ཤེས་ཀྱི་མདོའི་གནས་སྐབས་སུ་དེ་ནི་ཤེས་པ་ཟེར་སྨོས་པ་དེ་དང་འགལ་ཟེར་བ་རེད། བྱས་ཙང་དེ་ཡིན་དུས་ལམ་ཤེས་ཡིན་ན་ལམ་གསུམ་རང་བཞིན་མེད་པར་མངོན་སུམ་དུ་རྟོགས་པ་ཅིག་དགོས་ཀྱི་ཡོད་རེད། རྣལ་འབྱོར་མངོན་སུམ་ཅིག་དགོས་ཀྱི་ཡོད་རེད། དེ་ནི་ག་སོ་རེད། དེ་ནི་རྗེས་དཔག་ག་འདྲ་དེ། ཚོགས་སྦྱོར་དོན་སྤྱིའི་ཚུལ་རྟོགས་པ་དེ་རྗེས་དཔག་ཚད་མའི་གཞལ་བྱ་འདྲ་པོ་རེད་འདུག་རེད། བྱས་ཙང་དེ་ཡིན་དུས་ལམ་ཤེས་ཡིན་ན་མངོན་སུམ་དུ་རྟོགས་པ་ཅིག་དགོས་པ་ཡིན་དུས་དོན་སྤྱིའི་ཚུལ་རྟོགས་པ་དེ་ལམ་ཤེས་གོ་ཆོད་ཀྱི་མ་རེད་ཟེར་བ་རེད། དེ་རེད། ད་ཁ་ཅིག་ཟེར་འདི་མན་ཆད་དེ་འདི་རྒྱལ་ཚབ་དར་མ་རིན་ཆེན་གྱི་བཞེད་པ་འདྲ་བོ་རེད། ཁ་ཅིག་འདི་གསུངས་ཡང་ད་གསུམ་གྱིས་བརྒྱད་བསྡུ་ཚུལ་འདི་གསུངས་པ་རེད། མཁྱེན་གསུམ་གྱིས་མངོན་པར་རྟོགས་པ་བརྒྱད་བསྡུས་པ་ཡིན་ཏེ་ཟེར་དུས་རྒྱལ་ཚབ་ནས་གསུངས་ན། སྡུད་བྱེད་མཁྱེན་གསུམ་གྱིས་གདུལ་བྱ་མངོན་རྟོགས་བརྒྱད་བསྡུས་པ་རེད་ཟེར་བ་རེད། བསྡུས་པའི་བསྡུ་ཚུལ་འདྲ་བོ་དེ་ག་འདྲ་རེད་ཟེར། བསྡུ་ཚུལ་འདུག་རེད་ཟེར་བ་རེད། མཁྱེན་གསུམ་རྫོགས་པར་ཉམས་སུ་བླངས་པས་ཟེར་ན། མཁྱེན་གསུམ་མཐར་ཕྱིན་པ་ཉམས་སུ་བླངས་བཞག་པ་ཡིན་ན་ཟེར་བ་རེད། མངོན་རྟོགས་བརྒྱད་རྫོགས་པར་ཉམས་སུ་བླང་བར་འགྱུར། མངོན་རྟོགས་བརྒྱད་ཀ་མཐར་ཕྱིན་པ་ཉམས་སུ་བླངས་འགྲོ་གི་ཡོད་རེད། འདི་ལ་བསམ་བློ་བཏང་ནས་གསུམ་གྱིས་བརྒྱད་བསྡུས་ལབ་པ་རེད། ཡང་ན་མཁྱེན་གསུམ་ལ་བསྟོད་པར་བཞེད་པས་ཟེར་ན། མཁྱེན་གསུམ་ལ་བསྟོད་ར་བཏང་སྙིང་བྲོད་པ་ཡིན་ན། མངོན་པར་རྟོགས་པ་བརྒྱད་ལ་བསྟོད་པར་མི་བཞེད་མེད་པའི་ཕྱིར། མངོན་རྟོགས་བརྒྱད་ལ་བསྟོད་ར་གཏོང་འདོད་མེད་པ་སུ་གང་ཡོད་མ་རེད། འདི་ལ་བསམ་བློ་བཏང་ན་ཡང་དེ་ནི་མཁྱེན་གསུམ་གྱིས་མངོན་རྟོགས་བརྒྱད་བསྡུས་པའི་དོན་དག་བསྟན་གྱི་ཡོད་རེད་ཟེར་བ་རེད། ཡང་ན་མཁྱེན་གསུམ་བསྟོད་བྱའི་ཡོན་ཏན། མཁྱེན་གསུམ་བསྟོད་བྱའི་ཡོན་ཏན་གཅིག་ཏུ་མཐོང་ནས་ཏེ། མཁྱེན་པ་གསུམ་དེ་བསྟོད་ར་བཏང་འོས་པའི་ཡུལ་དུ་ཧ་གོ་སོང་ན་ཟེར་བ་རེད། མངོན་པར་རྟོགས་པ་བརྒྱད་དེར་མཐོང་བའི་གང་ཟག་དེ་ནི་མ་མཐོང་བའི་གང་ཟག་མི་འཛིན་པའི་ཕྱིར་ཏེ། མངོན་རྟོགས་བརྒྱད་ཡང་བསྟོད་ར་གཏོང་བའི་དེ་ནི་འོས་སུ་གྱུར་པའི་ཡུལ་ཡིན་པ་ཧ་མ་གོ་བའི་གང་ཟག་སུ་གང་མེད་པའི་ཕྱིར། བྱས་ཙང་གསུམ་གྱིས་བརྒྱད་བསྡུས་ཟེར་བ་རེད། འདུག་གསུངས་པ་རེད། ཡང་ན་འདིའི་དོན་དག་སྙིང་དོན་འདྲ་བསྡུས་ན་ཁོང་གིས་འདི་གསུང་དགོས་རེད། ད་རྒྱལ་ཚབ་རིན་པོ་ཆེ་སྙིང་དོན་འདྲ་བོ་གསུངས་ན། དེ་ནས་མཁྱེན་གསུམ་གྱི་སྦྱོར་བཞི་དང་འབྲས་བུ་ཆོས་སྐུ་བསྡུས་ཟེར་བ་དེ་ཉམས་སུ་ལེན་ཚུལ་གྱི་སྒོ་ནས་བསྡུས་གསུངས་པའི་དོན་དག་རེད་ཟེར་བ་རེད། ཉམས་དེ་རེད་བ། མཁྱེན་གསུམ་གྱི་སྦྱོར་བཞི་དང་དེ་ནས་ཆོས་སྐུ་བསྡུས། འབྲས་བུ་ཆོས་སྐུ་བསྡུས་ཟེར་བ་དེ་ཉམས་སུ་ལེན་ཚུལ་གྱི་སྒོ་ནས་བསྡུས་གསུངས་པ་རེད་ཟེར་བ། ག་འདྲ་རེད་ཟེར་དུས། མཁྱེན་གསུམ་གྱི་རྣམ་པ་དེ་ནི་ཆ་ཚང་བ་ཉམས་ལེན་བྱེད་བཞག་པ་ཡིན་ན། ཨ་ནི་སྦྱོར་བཞི་དང་དེ་ནི་སྦྱོར་བཞི་དང་ཆོས་སྐུ་གཉིས་མཐར་ཕྱིན་པ་ཉམས་སུ་བླང་བར་གྱུར་པ། ཉམས་སུ་བླང་བར་གྱུར་པ་རེད་ཟེར་བ་རེད། ད་རྒྱུ་མཚན་གཅིག་འདི་རེད། ཁོང་གི་ད་ལྟའི་གོང་གི་སྙིང་དོན་འདྲ་བོ་རེད། ཨ་ནི་ཁོང་གིས་གསུངས་ན། མཁྱེན་གསུམ་གྱི་སྦྱོར་བཞི་དང་འབྲས་བུ་ཆོས་སྐུ་བསྡུས་གསུང་ཡ་དེ། ཉམས་སུ་ལེན་ཚུལ་གྱི་སྒོ་ནས་བསྡུས་པ་རེད་ཟེར་བ། ག་འདྲ་རེད་ཟེར་དུས། མཁྱེན་གསུམ་གྱི་རྣམ་པ་ཆ་ཚང་བ་ཅིག་ཉམས་ལེན་བྱས་པ་ཡིན་ན། ཨ་ནི་སྦྱོར་བཞི་དང་འབྲས་བུ་ཆོས་སྐུ་ཡང་མཐར་ཕྱིན་པ་ཉམས་སུ་བླངས་པར་གྱུར་པ་རེད་ཟེར་བ་རེད། རྒྱུ་མཚན་གཅིག་རེད། ད་ག་ནང་བཞིན་མཁྱེན་གསུམ་ལ་བསྟོད་ར་བཏང་འདོད་བྱུང་བ་ཡིན་ན་ཟེར་བ་རེད། དེ་ནི་སྦྱོར་བཞི་དང་ཆོས་སྐུ་ལ་ཡང་བསྟོད་ར་བཏང་འདོད་མེད་པ་སུ་གང་མེད་པའི་ཕྱིར་ཟེར་བ། བྱས་ཙང་དེ་ནི་ག་སོ་རེད། གསུམ་གྱིས་བརྒྱད་བསྡུས་ཟེར་བ་རེད། འོ་འདི་རེད། བསྡུས་གསུངས་པ་རེད་བ། བྱས་ཙང་ཡིག་ཕྲེང་དང་པོ་ལ། མཁྱེན་གསུམ་རྫོགས་པར་ཉམས་སུ་བླངས་པ་ཟེར་ན། མཁྱེན་གསུམ་གྱི་རྣམ་པ་རྫོགས་པར་ཉམས་སུ་བླངས་པས་མངོན་རྟོགས་བརྒྱད་རྫོགས་པར་ཉམས་སུ་བླང་བར་གྱུར་པའི་ཕྱིར་ཟེར་བ། མངོན་རྟོགས་བརྒྱད་ནང་ནས་གཙོ་ཆེ་ཤོས་དེ། དེ་ནི་མངོན་རྟོགས་བརྒྱད་ནང་ནས་དེ་ནི་མཛུབ་འཛུགས་ས་འདྲ་པོ་དེ། སྦྱོར་བཞི་དང་ཆོས་སྐུ་ལ་གསུང་གི་ཡོད་རེད། གསུང་གི་ཡོད་རེད། དེ་རེད། འོ། ད་འདི་འགྲིག་དང་མ་འགྲིག་ཟེར་ན་དེ་ཀུན་མཁྱེན་གྱིས་དེ་འགྲིག་མི་འདུག་གསུངས་པ་རེད་དེ། འོ་ན། ཐེག་ཆེན་གྱི་སྒོམ་ལམ་གཅིག་པུས་མངོན་པར་རྟོགས་པ་བརྒྱད་ཀ་བསྡུས་པར་ཐལ། དེ་འདྲ་བཤད་པ་ཡིན་ན། དེ་ནི་ཐེག་ཆེན་སྒོམ་ལམ་གཅིག་གིས་མངོན་རྟོགས་བརྒྱད་བསྡུས་པ་ཆགས་འགྲོ་འདུག་ཟེར། དེ་ག་བ་བྱ་བྱ་རེད་ཟེར་བ་རེད། ཐེག་ཆེན་སྒོམ་ལམ་གཅིག་པུས་མངོན་པར་རྟོགས་པ་བརྒྱད་ཀ་བསྡུས་པར་ཐལ་ཟེར་བ་རེད། དེ་ནི་ཐེག་ཆེན་གྱི་སྒོམ་ལམ་རྫོགས་པར་ཉམས་སུ་བླངས་པ་ཡིན། ཐེག་ཆེན་གྱི་སྒོམ་ལམ་རྫོགས་པར་ཉམས་སུ་བླངས་ན་སྟེ། ཐེག་ཆེན་གྱི་སྒོམ་ལམ་མཐར་ཕྱིན་པ་ཉམས་སུ་བླངས་པ་ཡིན་ན་ཟེར་བ་རེད། སོགས་རྟགས་རིགས་འགྲེ་བ་སྟེ། ཨ་ནི་མངོན་རྟོགས་བརྒྱད་ཀ་རྫོགས་པར་ཉམས་སུ་བླང་བར་གྱུར་པ་ཡིན་པ་དང་། ཐེག་ཆེན་སྒོམ་ལམ་ལ་བསྟོད་ར་བཏང་སྙིང་བྲོད་པ་ཡིན་ན། མངོན་རྟོགས་བརྒྱད་ཀ་ལ་བསྟོད་ར་བཏང་སྙིང་མི་བྲོད་པ་སུ་གང་མེད་པའི་ཕྱིར་ཟེར་བ་རེད། དེ་ནི་སྒོམ་ལམ་གཅིག་གིས་ཚང་མ་བསྡུས་མཁན་ཆགས་འགྲོ་འདུག་ཟེར་བ་རེད། དེ་འགྲིག་མི་འདུག་བཏང་པ་རེད། ཡང་ཁ་ཅིག་འདི་འདྲ་ད་འདི་གསུམ་གྱིས་བརྒྱད་བསྡུས་མཁན་རང་རེད། ཡང་ཁ་ཅིག་ཟེར་ན་སྡུད་བྱེད་མཁྱེན་གསུམ་དེ་ཐེག་དམན་བྱང་སེམས་སངས་རྒྱས་ཀྱི་མཁྱེན་པ་གསུམ་ཡིན་ལ་ཟེར་བ་རེད། སྡུད་བྱེད་མཁྱེན་གསུམ་དེ། གདུལ་བྱ། དེ་ནས་མངོན་རྟོགས་བརྒྱད་དེ་གདུལ་བྱ་བརྒྱད་ནི། གདུལ་བྱ་བརྒྱད་ནི་དེ་ནི་མངོན་པར་རྟོགས་པ་བརྒྱད་མཚན་ཉིད་པ་ལ་ཟེར་དགོས་རེད་ཟེར་བ་རེད། ད་ཁོང་གིས་འདི་གསུངས་ན། སྡུད་བྱེད་མཁྱེན་གསུམ་དེ། ཐེག་དམན་གྱི་མཁྱེན་པ། བྱང་སེམས་ཀྱི་མཁྱེན་པ། སངས་རྒྱས་ཀྱི་མཁྱེན་པ་ལ་སྦྱར་དགོས་རེད་ཟེར་དགོས་རེད། གདུལ་བྱ་མངོན་རྟོགས་བརྒྱད་དེ། མངོན་རྟོགས་ཀྱི་མཚན་ཉིད་མངོན་རྟོགས་བརྒྱད་ངོ་མ་ལ་སྦྱར་དགོས་རེད་ཟེར། མངོན་རྟོགས་བརྒྱད་ངོ་མ། མངོན་རྟོགས་བརྒྱད་ངོ་མ་མཚན་ཉིད་པ་ལ་སྦྱར་དགོས་རེད་ཟེར་བ། བྱས་ཙང་གསུམ་གྱིས་བརྒྱད་བསྡུས་ལབ་ཀྱི་ཡོད་རེད་ཅེས་པ་རེད། ད་འདི་ལ་རྟགས་གསལ་འདི་བྱ། འོ་ན། འདུ་བྱེད་རྣམ་མཁྱེན་དེ། ཚོགས་ལམ་ནས་སངས་རྒྱས་སའི་བར་ལ་ཡོད་པར་ཐལ། ཁྱེད་རང་གི་ལུགས་ལ་འདུ་བྱེད་གཞི་ཤེས་དེ། འདུ་བྱེད་གཞི་ཤེས་དང་འདུ་བྱེད་རྣམ་ཤེས་གཉིས་པོ་ཚོགས་ལམ་ནས་སངས་རྒྱས་སའི་བར་ལ་ཡོད་པར་ཁས་བླངས་པའི་ཕྱིར་ཟེར་བ་རེད། རྟགས་ཁས་ཟེར། ད་ཁོ་རང་ཁས་བླངས་ས། འདུ་བྱེད་གཞི་ཤེས་དང་། འདུ་བྱེད་ལམ་ཤེས་གཉིས་པོ། ལམ་ཤེས་གཉིས་པོ་དེ། ཚོགས་ལམ་ནས་སངས་རྒྱས་སའི་བར་ཡོད་པར་ཁྱེད་རང་གིས་རྟགས་ཁས་བླངས་ཟེར་བ་རེད། ད་འདོད་ན་ཟེར་དུས། ཨ་ནི་འདུ་བྱེད་རྣམ་མཁྱེན་དེ་ཚོགས་ལམ་ནས་སངས་རྒྱས་སའི་བར་ཡོད་པར་ཐལ་འདོད་ཟེར་བ་ཡིན་ན། དེ་ནི་དེ་ཟེར་འདུ་བྱེད་རྣམ་མཁྱེན་དེ་སངས་རྒྱས་ཀྱི་མཁྱེན་པ་ཙམ་ལ་འཇོག་པ་འགལ་ལོ་ཟེར་ན། འགལ་ལོ་དེ་བ་ན་འདུ་བྱེད་རྣམ་མཁྱེན་དེ་སངས་རྒྱས་ཀྱི་མཁྱེན་པ་ཙམ་དེ་མ་ཡིན་པར་ཐལ་ཟེར་བ་རེད། ག་རེ་རེད། མ་ཡིན་པར་ཐལ། འདུ་བྱེད་མཁྱེན་གསུམ་དེ་ཚོགས་ལམ་ནས་སངས་རྒྱས་སའི། དེ་ནས་དེ་འདུ་བྱེད་རྣམ་མཁྱེན་དེ་ཚོགས་ལམ།